བུ་མོ་རེད། བུ་མོ་རེད་ཚེ་རེད། ད་དེ་རིང་འདི་ལ་བོད་མིའི་རང་དབང་རང་བཙན་སླར་གསོ་གི་ལས་རིམ་གྱི་ནང་ལ་ནི་ད་བོད་མིའི་གསུམ་བཅུའི་སྒེར་ལངས་ཐེངས་60པ་སྲུང་བརྩི་ཞུ་ཡག་གི་ཆེད་དུ་ང་ཚོ་དེ་རིང་འདིར་འཛོམས་ཀྱི་ཡོད་རེད། ད་དེའི་ལས་རིམ་གྱི་ཆེད་དུ་རྩ་བའི་འཛམ་གླིང་ཡུལ་གྲུ་གང་ས་ནས་གསུམ་བཅུའི་སྒེར་ལངས་ཀྱི་ཆེད་དུ་ལོ་རྟག་པར་ད་ང་ཚོ་གི་བོད་མི་ཡོད་དོ་ཅོག་གིས་སོ་སོའི་རང་འགན་རང་འཁུར་བྱེད་ཀྱི་ཡོད་རེད། ལྷག་པར་དུ་ད་ད་ལོ་གསུམ་བཅུ་སྒེར་ལངས་དེ་འདྲ་བོ་ཆ་བཞག་པ་ཡིན་ན་མི་ལོ་60འཁོར་འགྲོ་ཡ་གི་ད་མི་གཅིག་གི་མི་ཚེ་ལ་ཆ་བཞག་པ་ཡིན་ན་བོད་པའི་མི་རབས་རྒན་པ་ཚོ་གི་ད་ཅིག་ལོ་རྒན་60ལབ་དུས་ཧ་ལམ་མི་གཅིག་གི་མི་ཚེ་བཟོ་རོགས་ཀྱི་བརྩི་གི་ཡོད་རེད། དེ་འདྲ་བྱེད་དུས་དེ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རྒྱལ་ཁབ་ཅིག་གི་འཐབ་རྩོད་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་གཅིག་བྱས་ན་དུས་ཚོད་རིང་པོ་ཞིག་ཡིན་གྱི་མ་རེད། ཡིན་ན་ལས་མི་གཅིག་གི་མི་ཚེ་ལ་བསམ་བློ་གཏོང་བ་ཡིན་ན་ལོ་60ལབ་དུས་ཙམ་པ་ལ་ད་མི་གཅིག་གི་ཚེ་སྲིད་ཀྱི་བཟོ་འདྲ་བོ་ཡིན་པའི་ཆ་ནས་ང་ཚོ་གི་མི་ཚེ་དེ་སོ་སོའི་རྒྱལ་ཁབ་དང་སོ་སོའི་འཐབ་རྩོད་ལ་འབྲེལ་བ་ཡོད་པའི་ཆ་ནས་ལོ་60དེ་ཞེ་པོ་ཅིག་རྩ་ཆེན་པོ་ཡིན་དུས། ད་ང་ཚོ་འདྲ་བོ་ཆ་བཞག་ན་དེ་རིང་འདིར་མི་སྒེར་པ་ཁག་ཅིག་གིས་གསུམ་བཅུའི་སྒེར་ལངས་ཐེངས་60པ་སྲུང་བརྩི་ཞུ་ཡག་གི་ཆེད་དུ་ལས་འགུལ་ཆུང་ཆུང་ཅིག་འདི་ནས་འགོ་ཚུགས་ཀྱི་ཡོད་རེད། རྩ་བའི་ད་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་སོ་སོའི་རྒྱལ་ཁབ་ཤོར་ཚར་རྒྱུ། རྒྱལ་ཁབ་ཤོར་བ་དང་མཉམ་དུ་སོ་སོའི་ཕ་མ་སྤུན་ཟླ་མང་པོ་ཅིག་གི་ད་སྲོག་ཤོར་ཚར་རྒྱུ་གི་མི་གཅིག་རྒྱལ་ཁབ་ཤོར་བའི་ན་ཚ་དང་སྤུན་ཟླ་ས་ཡ་གཉིས་ལྷག་ཤོར་བའི་གི་ན་ཚ་དང་སྡུག་བསྔལ་ཡོད་བསྡད་རྒྱུ་གི་མི་གཅིག་ཡིན་པའི་ཆ་ནས་སྡུག་བསྔལ་དེ་དང་ཚོར་བ་དེ་གི་འོག་ནས། ད་ལོའི་གསུམ་བཅུའི་སྒེར་ལངས་དེ་ལ་ངེས་པར་དུ་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་གི་ངོས་འཛིན་དང་འདུ་ཤེས་ཡོད་པའི་ཆ་ནས་རྒྱུན་རིང་པོ་ཅིག་ལ་བསམ་བློ་གཏོང་བའི་ནང་ལོགས་ལ་གཅིག་ད་ང་ཚོ་བསྡད་ས་འདྲ་བོ་ཆ་བཞག་པ་ན་འཛམ་བུ་གླིང་གི་ནང་ལོགས་འཐབ་རྩོད་ཀྱི་ས་ཆ་གལ་ཆེ་ཤོས་འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟེ་གནས་ནིའུ་ཡོག་ལ་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་སོ་སོ་གི་གཅིག་བསམ་བློ་མང་པོ་ཅིག་འཁོར་བའི་སྐབས་ལ་ད་ད་ལོ་གི་གསུམ་བཅུའི་སྒེར་ལངས་སྲུང་བརྩི་དེ་ཟས་བཅད་ངོ་རྒོལ་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ལ་བྱེད་ཐུབ་ན་བསམ་ཡག་གི་འདུན་པ་བྱུང་སོང་། དང་པོའི་ཆ་ལ་རྒྱུན་རིང་པོ། ཡིན་ན་སོ་སོའི་གཟུགས་པོའི་གནས་སྟངས་ཀྱི་ཆ་ནས་དེ་འདྲ་བྱེད་ཐུབ་ཡག་གི་གནས་སྟངས་མེད་དུས། ད་བསམ་བློ་རིམ་པ་བཞིན་དུ་གཏོང་བའི་སྐབས་ལ་ད་གོམ་བགྲོད་ཅིག་བྱས་ན། ད་ཡག་པོ་འདུག་བསམ་གྱི་ནས་གང་ལྟར། ཐོག་མའི་ཆ་ལ་གོམ་བགྲོད་ཀྱི་ད་བསམ་བློ་དེ་སོ་སོ་ལ་བྱུང་བའི་སྐབས་ལ་ངས་དབང་འདུས་ལགས་ལ་དེའི་བསམ་ཚུལ་དེ་ཞུ་བ་རེད། དེ་ནི་ཡག་པོ་འདུག་གསུངས་པ་རེད། དེ་ནི་དེའི་རྗེས་ལ་ང་ཚོ་ད་དེ་རིང་གོམ་བགྲོད་ཀྱི་བརྒྱུད་རིམ་དེ་ཞུ་བ་ཡིན་ན། ཨ་ནི་དབང་འདུས་ལགས་ཀྱི་གདོང་ལ་ང་ཚོ་ནམ་རྒྱུན་ནིའུ་ཡོག་ལ་ད་རང་བཙན་གྱི་འཐབ་གྲོགས་ཁག་ཅིག་ཡོད་རེད། ང་ཚོ་འཛོམས་བྱས་ནས་གོམ་བགྲོད་སྐོར་ལ་དེ་འདྲ་གི་འཆར་གཞི་ཞིག་ཡོད། དེ་བྱས་ཏེ་ད་དེ་ག་འདྲ་དགོས་ས་རེད། ང་ཚོ་ག་ཚོད་མཉམ་ཞུགས་བྱེད་ཐུབ་ས་རེད་ལབ་སྐབས་ལ། ད་སྐབས་དེ་དུས་མི་མང་པོ་ཅིག་ལས་ཀ་ནས་དགོངས་པ་ཞུ་དགོས་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་ལ་སྒེར་གྱི་དཀའ་ངལ་དམིགས་བསལ་དེ་འདྲ་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ད་དེའི་དགོང་དག་དགོང་དག་ང་ཚོ་དབང་འདུས་ལགས་ངེད་གཉིས་ཐག་གཅོད་བྱུང་བ་རེད། ཡིན་ན་ལས་དེ་སྤྲུལ་པའི་གི་ངའི་གྲོགས་པོ་འཐབ་གྲོགས་དེ་ཚོ་གིས་ག་ཚོད་ཐུབ་ཐུབ་ལས་ཀ་ནས་དགོངས་པ་ཞུ་ཐུབ་ཡ་དང་། ཨ་ནི་ལས་འགུལ་དེ་ལ་རྒྱབ་སྐྱོར་དང་མཉམ་ཞུགས་ཡོད་ལབ་བྱས་ནས་ད་ང་ཚོ་དེ་འདྲ་ཐག་གཅོད་བྱུང་བ་རེད། དེའི་དགོང་དག་ད་དེའི་རྗེས་ལ་ང་ཚོ་གིས་རྒྱལ་བ་སྐུ་ཕྲེང་13པ་གི་བོད་རང་བཙན་གསལ་བསྒྲགས་གནང་ཉིན་མོ་དེ་ད་སྤྱི་ཟླ་2པའི་ཚེས་པ་13ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཟླ་བ་སྔོན་མའི་ཚེས་པ་13ལ་ད་ང་ཚོ་གིས་ཡོངས་ཁྱབ་ཏུ་ད་གོམ་བགྲོད་དེ་གསལ་བསྒྲགས་བྱས་པ་རེད། དེའི་གོམ་བགྲོད་དེ་གསལ་བསྒྲགས་མ་བྱས་པའི་ཉི་མ་ཁ་ཤས་ཅིག་གི་སྔོན་ལ་དབང་འདུས་ལགས་ལ་ཁ་པར་བརྒྱུད་ནས་སྟག་འཚེར་རིན་པོ་ཆེ་གི་སྲས་ཀུན་དགའ་ནོར་བུ་ལགས་དེ་རིང་གི་གོམ་བགྲོད་དེ་ལ་མཉམ་ཞུགས་གནང་ཡ་ཡིན་པ། དེ་དེ་ག་ནང་བཞིན་ཁེ་ན་ཌ་ནས་ས་ནི་བསོད་ནམས་ལགས། དེ་རིང་གི་རང་བཙན་གོམ་བགྲོད་སྤྱིར་བཏང་ས་ནི་བསོད་ནམས་ལགས་ཁོ་རང་འདྲ་བོ་ཆ་བཞག་ན་ཁོ་རང་གི་སྤུན་ཀྱག་གི་གོམ་བགྲོད་ཀྱི་ལས་འགུལ་སྤེལ། རང་བཙན་གྱི་ལས་འགུལ་མང་པོ་ཞིག་སྤེལ་བྱས་ནས་གང་ལྟར་ད་འདས་གྲོངས་ཕྱིན་པ་རེད། ཁོ་རང་གྲོངས་རྗེས་དྲན་དང་མཉམ་དུ་ཁོ་རང་གི་རྒྱ་གར་ནང་ལོགས་ལ་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་ཡག་གི་འཆར་གཞི་ཡོད་པ་དེ་ཡང་ང་ཚོ་གི་གོམ་བགྲོད་ནང་ལ་ཚུར་ཟླ་སྒྲིལ་གྱི་ཡིན་གསུངས་པ་དང་། ཨ་ནི་དེ་ག་ནང་བཞིན་ང་ཚོའི་རང་བཙན་བློ་དགའ་ལགས་གོམ་བགྲོད་ལ་ཞུགས་ཡག་དེ་དེའི་རྗེས་ལ་རིམ་པ་བཞིན་དུ་ཨ་ནི་སངས་དགའ་ལགས་དང་། ད་དེ་དེ་ཡིན། ཐུབ་བསྟན་ལགས། ད་དེ་འདྲ་བྱས་ན་ངས་མི་མིང་ལྷག་སོང་མི་བདུན་ག་ད་གང་ལྟར་མི་བདུན་ཡོད་རེད། དེ་བྱེད་དུས་ང་ཚོས་ཐོག་མའི་ཆ་ལ་དབང་འདུས་ལགས་ད་ཡོད་པ་བྱས། དེ་བྱེད་དུས་ཐོག་མའི་ཆ་ལ་མི་གཅིག་དང་གཉིས་ཀྱི་འཆར་གཞི་ནས་ད་ད་ལྟའི་ཆ་ལ་མི་བདུན་བར་དུ་གོམ་བགྲོད་ལ་ཅིག་མཉམ་ཞུགས་བྱེད་ཐུབ་པ་དེ་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ད་ལྟའི་ཆ་ལ་བྱང་ཨ་རི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་གྱི་མི་ཚང་མ་ཆུ་ཚོད་1-2ཡང་བློས་གཏོང་ཐུབ་ལ་མི་ཐུབ་ལ་གི་དེ་འདྲ་གི་བྲེལ་ཟིང་ཅིག་གི་ནང་ལོགས་ནས་སོ་སོ་གི་བདུན་ཕྲག་གཅིག་གི་དུས་ཚོད་དེ་བློས་གཏོང་བྱེད་ཀྱི་ཡོད་པ་དེ། དངོས་གནས་ངའི་འཐབ་གྲོགས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་བསྔགས་བརྗོད་ཞུ་གི་ཡོད། ད་རྩ་བའི་ང་ཚོ་གི་གོམ་བགྲོད་དེ་རིང་འདི་ནས་འགོ་བཙུགས་ཡ་དེ་ད་ཕྱི་པོ་ཆགས་པ་རེད། ག་རེ་བྱས་ལབ་ན་ད་དུང་ཞོགས་ཀས་དགའ་བོ་ནིའུ་ཡོག་ནས་ཡར་ཐོན་ཡོང་དུས་ཙམ་པ་ལ་འདི་ལ་འགྱུར་ཡ་དེ་ཕྱི་པོ་ཆགས་བྱས་ནས་དུས་ཚོད་ཏག་ཏག་ལ་འགོ་བཙུགས་ཐུབ་མ་ཐུབ་ཀྱི་གནས་སྟངས་ཆགས་ཡོད་རེད་དེ། ད་ང་ཚོའི་འཆར་གཞི་ལ་སང་ཉིན་ནས་འགོ་བཙུགས་བྱས་ནས་གོམ་བགྲོད་དེ་ཆུ་ཚོད་6པ་ཕྱེད་ཀ་ནས་ཞོགས་ཀས་མ་མཐའ་ཡང་འགོ་བཙུགས་བྱས་ནས་ད་5པ་ལ་མཇུག་སྒྲིལ་ཡ། ད་དེ་འདྲ་གི་ང་ཚོ་གི་ད་ལྟའི་ཆ་ལ་འཆར་གཞི་ཡོད། དེ་བྱེད་དུས་ཙམ་པ་ལ། རྩ་བའི་གོམ་བགྲོད་ཀྱི་ད་དེ་རིང་གི་རང་བཙན་གོམ་བགྲོད་ཀྱི་ལས་འགུལ་འདི་དེ་རིང་ནས་འགོ་བཙུགས་ནས་ད་པེན་སི་ཝེ་ནི་ཡ་མངའ་སྡེ་གི་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཇར་སི་ད་ནིའུ་ཡོག་བྱས་ནས་མངའ་སྡེ་གསུམ་ནང་ལོགས་ལ་ང་ཚོས་སྐོར་སྐྱོད་བྱེད་ཡ་དང་། སྤྱིར་བཏང་རྩ་བའི་གོམ་བགྲོད་དེ་ད་ཉི་མ་བདུན་དང་བརྒྱད་ཀྱི་ལས་འགུལ་ཅིག་རེད་དེ། དེ་དགུན་དུས་ཀྱི་ལས་འགུལ་དེ་ང་ཚོས་ལོ་ཧྲིལ་པོ་ལ་མུ་མཐུད་བྱས་ནས་ང་ཚོ་གི་ལས་འགུལ་སྤེལ་གྱི་ཡོད། དེའི་ལས་འགུལ་དེ་ག་འདྲ་བྱས་ནས་སྤེལ་གྱི་ཡོད་ལབ་ན། ད་ད་ལྟ་གོམ་བགྲོད་ཀྱི་མཛད་སྒོ་དེ་མཇུག་སྒྲིལ་ཚར་བའི་རྗེས་ལ། ད་ལྟ་གོམ་བགྲོད་འབྲེལ་མཐུད་པ་ངག་དབང་བཀྲ་ཤིས་ལགས་ཀྱིས་ང་ཚོ་གི་དྲ་རྒྱ་ཅིག་བཟོས་ཡོད་རེད། དྲ་རྒྱ་དེའི་ནང་ལོགས་ལ་སིག་ནེ་ཅར་ཀེམ་པེན་བྱེད་ཡ། པོ་སི་ཊར་ཀེམ་པེན་བྱེད་ཡ། ད་དེ་འདྲའི་གི་ཡིག་ཆ་དང་པར་དེ་ཚོ་ཡར་དྲ་རྒྱ་ཁག་ལ་འཇུག་གི་ཡོད་རེད། དེ་བྱེད་དུས་དེའི་ལས་འགུལ་དེ་ལ་འཛམ་བུ་གླིང་ཚང་མ་ནས་མཉམ་ཞུགས་བྱེད་ཐུབ་ཡ་གི་ལས་འགུལ་ཆགས་བསྡད་ཡོད་རེད། དེའི་ལས་འགུལ་དེ་ང་ཚོ་གི་ལོ་ཧྲིལ་པོ་ལ་གང་ལྟར་སྲུང་བརྩི་ཞུ་གི་ཡོད། ད་དེའི་ལས་འགུལ་གྱི་ཆ་ཤས་གཅིག་གི་ནང་ལོགས་ལ་ང་ཚོའི་དགོས་འདུན་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གི་བོད་བཙན་འཛུལ་ལ་ངོ་རྒོལ་དང་བོད་རང་བཙན་སླར་གསོ་ལ་རྒྱབ་སྐྱོར་ཡོད་ལབ་ཀྱི་དགོས་འདུན་གཅིག་གི་ཐོག་ལ་ང་ཚོ་གིས་ཨོན་ལན་ནས་སིག་ནེ་ཅར་ཀེམ་པེན་བྱེད་ཡ་གཅིག་དང་། ཨ་ནི་པོ་སི་ཊར་གྱི་ཀེམ་པེན་བྱེད་ཡ། སྦྱར་བྱང་གི་ད་ལས་འགུལ་རྒྱབ་སྐྱོར་འཚོལ་ཡ། ད་དེ་འདྲ་གི་ལས་འགུལ་རེད་ཀྱི་ཡོད་རེད། དེ་དེ་རིང་འདི་ནས་གསལ་པོ་ཞུ་ཡ་ལ་འཛམ་བུ་གླིང་ཡུལ་གྲུ་ཚང་མ་ནས་དེའི་དྲ་རྒྱ་གི་ལས་འགུལ་དེའི་ཐོག་ལ་ཚང་མ་གིས་མཉམ་ཞུགས་བྱེད་ཡ་དང་། ཨ་ནི་ད་ལྟ་དེའི་དགོས་འདུན་དེའི་ཐོག་ལ་པོ་སི་ཊར་ཅིག་ཡོད་རེད། དེ་སོ་སོའི་ས་གནས་ས་ཐོག་ནས་མར་པི་རིན་ཊར་བཏང་བྱས་ནས། ཨ་ནི་འཛམ་བུ་གླིང་སོ་སོ་ག་པར་བསྡད་ཀྱི་ཡོད་ན་དེའི་མི་རིགས་དང་མི་ག་ཚོད་མང་མང་གིས་ལས་འགུལ་དེ་ལ་རྒྱབ་སྐྱོར་གྱི་ཨ་ནི་ལས་འགུལ་སྤེལ་རོགས་གྱིས་ཞུ་ཡ་གཅིག་ཡིན། ད་དེ་ནས་སྐད་ཆ་ཁ་ཤས་ཅིག་གཅིག་བྱས་ན་རིང་པོ་ཆགས་མདོག་ཁ་པོ་རེད། དེ་རྣམ་པ་ཚོ་བཟོད་བསྲན་གནང་རོགས་གྱིས་ཞུ་གི་ཡོད། དེ་རིང་གི་ལས་འགུལ་དེ་གལ་ཆེན་པོ་ཡིན་པ། ས་ཆ་འདི་གལ་ཆེན་པོ་ཡིན་པ། དེ་འདྲ་ཡིན་པའི་ཆ་ནས་གནས་ཚུལ་ཁ་ཤས་ཅིག་ཞུ་དགོས་ཡ་ཆགས་འགྲོ་གི་འདུག་ཞུ་གི་ཡོད། ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། དེ་རིང་ང་ཚོ་རྒྱལ་ཁབ་མེད་རྒྱུ་གི་མི་ཚོ་ཁག་ཅིག་ས་ཆ་འདི་ལ་འཛོམས་བསྡད་ཡོད་རེད། ང་ཚོ་ཨ་མི་རི་ཀ་གི་མི་སེར་ཆགས་ཡོད་ན་འདྲ་ཆགས་མེད་ན་འདྲ། ལུང་པ་ག་འདྲ་ཅིག་གི་མི་སེར་ཆགས་པ་ཡིན་ན་ལས་དོན་དག་རྡོག་རྡོག་དེ་ང་ཚོ་ལ་རང་དབང་རང་བཙན་སླར་གསོ་མ་བྱུང་བར་དུ་ང་ཚོ་རྒྱལ་ཁབ་མེད་པའི་མི་སེར་ཅིག་ཆགས་བསྡད་ཡོད། ད་སྐད་ཆ་དྲང་པོ་བཤད་པ་ཡིན་ན་ག་རེ་བྱེད་ལབ་ན། ང་ཚོའི་ཕ་ས་ཕ་ཡུལ་དང་ང་ཚོའི་རྒྱལ་ཁབ་དང་པོ་དེ་བོད་ལབ་ཡ་དེ་ཆགས་ཡོད་རེད། དེ་སླར་གསོ་མ་བྱུང་བར་དུ་ང་ཚོ་རྒྱལ་ཁབ་མེད་པའི་མི་སེར་ཅིག་རེད། ལུང་པ་ག་འདྲ་གི་མི་སེར་ཆགས་མིན་ལ་མ་ལྟོས། དེ་འདྲ་ཡིན་པའི་ཆ་ནས་ཨ་རི་གི་གནས་རྩ་ཆེན་པོ། ཨ་རི་གི་རང་བཙན་གསལ་བསྒྲགས་བྱེད་ས་གི་གནས་རྩ་ཆེན་པོ། ཨ་རི་གི་རང་དབང་གི་མཚོན་རྟགས་རང་བཙན་དྲིལ་བུ་གི་མདུན་ནས་ང་ཚོ་དེ་རིང་རྒྱལ་ཁབ་མེད་རྒྱུ་གི་མི་ཚོ་ཁག་ཅིག་ཡར་ལངས་བསྡད་ཡོད། ད་དེ་རིང་འདི་ལ་གནམ་གཤིས་གྲང་མོ་འདིའི་ནང་ལོགས་ལ། དེ་ལངས་དགོས་ཀྱི་རྒྱུ་མཚན་དེ། ང་ཚོ་ལ་རྒྱལ་ཁབ་མེད་པའི་རྒྱུ་མཚན་གྱིས་ཡར་ལངས་བསྡད་ཡོད་རེད། རྒྱལ་ཁབ་མེད་པའི་རྒྱུ་མཚན་གྱིས་ང་ཚོ་ལ་འགན་ཅིག་ཡོད་རེད། འགན་དེ་ག་རེ་ལབ་ན་ང་ཚོས་རྒྱལ་ཁབ་སླར་གསོ་བྱེད་ཡ་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་འདི་ལ་འཛོམས་བསྡད་རེད། དམིགས་བསལ་དེ་རིང་འདི་ལ་དགའ་བོ་ཞེ་པོ་ཅིག་ག་རེ་བྱུང་སོང་ལབ་པ་ཡིན་ན། ཁ་སང་ལས་འགུལ་འདི་གསལ་བསྒྲགས་བྱས་པ་ནས་བཟུང་སྟེ་དངོས་གནས་ཐུབ་བསྟན་ལགས་རེད། ཕི་ལ་ཌེལ་ཕི་ཡ་གི་ཚོགས་གཙོ་བསྟན་འཛིན་ཤཱཀྱ་ལགས་རེད། རྣམ་པ་ཚོ་གི་ཧང་སང་གི་ཐུགས་ཁུར་བཞེས་སོང་། དངོས་གནས་ཞལ་པར་སླེབས་ཡ་འབྲེལ་བ་གནང་ཡ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ལྟའི་ཆ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་དབང་རང་བཙན་སླར་གསོ་གི་ལས་འགུལ་ཉམས་ཆག་འགྲོ་བའི་བརྒྱུད་རིམ་དུས་ཚོད་ཐབས་སྐྱོ་བོ་ཞེ་པོ་ཅིག་གི་ནང་ལོགས་ལ་རྣམ་པ་ཚོ་མདུན་ལ་ཐོན་བྱས་ནས་རང་དབང་རང་བཙན་གྱི་ཆེད་དུ་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་འཐབ་རྩོད་ལ་ཡིད་ཆེས་བྱེད་བྱས་ནས་འདི་འདྲ་གི་ཅིག་རྒྱབ་སྐྱོར་ཚད་མཐོ་པོ་གནང་ཡ་དེ་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བ་ནང་བཞིན་འདི་ཕི་ལ་ཌེལ་ཕི་ཡ་སྤྱི་བཏང་ཆ་བཞག་པ་ཡིན་ན་མི་ཉུང་ཉུང་ཅིག་རེད། བོད་པ་གི་མི་འབོར་སོ་སོས་ཤེས་ཀྱི་ཡོད། ཡིན་ན་དེ་རིང་འདི་ལ་འཛོམས་ཡ་དེ་ཧང་སང་གི་མི་མང་པོ་འཛོམས་ཀྱང་དངོས་གནས་དཔེ་མི་སྲིད་དགའ་བོ་བྱུང་སོང་། དེའི་ནང་ལོགས་ལ་དམིགས་བསལ་གྱི་དངོས་གནས་བཙོན་ཁང་ནང་ལོགས་ལ་བོད་རྒྱལ་ཁབ་དང་བོད་རང་བཙན་གྱི་ཆེད་དུ་མི་ལོ་15་ལྷག་བཙོན་ཁང་ལ་བཞུགས་མྱོང་མཁན། བཙན་བྱོལ་བོད་གཞུང་གི་བཀའ་བློན་ཟུར་པ་ད་ལྟའི་ཆ་ལ་དགུང་ལོ་80་ལ་ཡར་ཕེབས་ཚར་ཆོག་གི་དངོས་གནས་སྐུ་ངོ་བགྲེས་པོ་བཀའ་ཟུར་ཞེ་བོ་བློ་བཟང་དར་རྒྱས་མཆོག་འདིར་ཕེབས་གནང་ཞིང་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། དངོས་གནས་ཀྱི་སྙིང་གཏིང་ནས་སེམས་དབུས་ནས་དངོས་གནས་སྐུ་ངོ་ལ་གཙོས་པའི་གི་ཕི་ལ་ཌེལ་ཕི་ཡ་གི་མི་མང་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ང་ཚོ་ལ་འདི་འདྲ་ཅིག་དགོས་ཀྱི་རེད། ང་ཚོ་རྒྱལ་ཁབ་མེད་མཁན་ཅིག་ལ་ལས་འགུལ་འགོ་ཁྲིད་མཁན་གྱི་ཁྲིད་ལས་འགུལ་སྤེལ་བའི་སྐབས་ལ་རྒན་དར་གཞོན་གསུམ་ཚང་མ་གི་ནུས་པ་གཅིག་ལ་སྤུངས་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནི་འདི་འདྲ་གི་རྣམ་པ་ཅིག་དགྲ་ལ་བསྟན་དགོས་ཡ་དང་གཉེན་ལ་སོ་སོ་ཡིན་ན་ནུས་པ་དེ་གཅིག་སྒྲིལ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ང་ཚོའི་སྟོབས་ཤུགས་རེད། ང་ཚོ་ལ་སྟོབས་ཤུགས་གལ་ཆེ་ཤོས་དེ་རྡོག་རྩ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་འདི་དུས་ང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་དངོས་གནས་སྟོབས་ཤུགས་གསལ་པོ་ཅིག་བསྟན་ཐུབ་པ་དེ་ལ་སོ་སོ་འདྲ་བོ་ཅིག་ན་དངོས་གནས་ཀྱི་དཔེ་མི་སྲིད་དགའ་བོ་བྱུང་སོང་། དེ་བྱེད་དུས་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད། ད་དེ་ནས་ང་ཚོ་གི་གོམ་བགྲོད་འདི་ཕི་ལ་ཌེལ་ཕི་ཡ་ནས་འགོ་འཛུགས་བྱེད་དགོས་ཡ་དང་དེ་ཡང་ས་ཆ་འདི་ནས་འགོ་འཛུགས་བྱེད་དགོས་ཡ་དེ་ག་རེ་ཡིན་ཞུ་བ་ཡིན་ལབ་ན། ས་ཆ་འདི་ཆ་མཚོན་པ་ཡིན་ན་ཨ་རིའི་རང་བཙན་སླར་གསོ་གི་གསར་བརྗེ་གི་ལས་འགུལ་གྱི་ནང་ལོགས་ལ། ས་ཆ་འདི་ཨ་རིའི་རང་བཙན་སླར་གསོའི་ལོ་རྒྱུས་ཀྱི་ནང་ལོགས་ལ་ས་ཆ་འདི་ཧང་སང་གི་གནད་འགག་ཆེན་པོ་གི་ས་ཆ་ཆགས་བསྡད་ཡོད་རེད། སྐབས་དེ་དུས་ཀྱི་ཨ་རི་གི་མི་སེར་སྤེལ་ཡུལ་གྱི་མངའ་སྡེ་13་གི་ནང་ལོགས་ནས་མངའ་སྡེ་འདི་ཆ་མཚོན་ན་པེན་སི་ཝེ་ནི་ཡ་མངའ་སྡེ་འདི་ཨ་རིའི་རང་བཙན་སླར་གསོ་གི་ལས་འགུལ་སྣེ་ཁྲིད་བྱེད་ས་གི་མངའ་སྡེ་ཅིག་ཆགས་བསྡད་ཡོད། ལྷག་པར་དུ་ད་ལྟ་ང་ཚོ་ལངས་བསྡད་ས་གི་ཨ་རིའི་རང་བཙན་ཚོགས་ཁང་འདི་གི་འདི་ལ་ཆ་མཚོན་པ་ཡིན་ན། ཨ་རིའི་ལོ་རྒྱུས་ཀྱི་ནང་ལོགས་ལ་1776་གི་སྤྱི་ཟླ་7་པའི་ཚེས་པ་4་དེ། ཨ་རིའི་རང་བཙན་གྱི་ཉིན་མོ་ལ་ད་ལྟ་ཡང་7་པའི་4་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་སྲུང་བརྩི་ཞུ་དགོས་ཡ་དེ་ག་རེ་བྱས་ནས་ཆགས་དགོས་རེད་ཟེར་ན། ཨ་རིའི་རང་བཙན་སླར་གསོ་གི་བྱུང་རབས་ཀྱི་ནང་ལོགས་ལ་1776་གི་སྤྱི་ཟླ་7་པའི་ཚེས་པ་4་དེ། ཨ་རི་གི་རང་བཙན་བསྒྲགས་གཏམ་སྤེལ་བའི་གི་ད་ཉི་མ་རྩ་ཆེན་པོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚོགས་ཁང་འདིའི་ནང་ལོགས་ལ་སྐབས་དེ་དུས་ཀྱི་ཨ་རི་གི་རྒྱལ་ཁབ་སླར་གསོ་གི་ཡབ་ཆེན། ཨ་རིའི་རྒྱལ་ཁབ་སླར་གསོ་གི་དབུ་ཁྲིད་ཐོ་མཱ་སི་ཇེ་ཕར་སོན་གཙོས་པའི་གི་ཨ་རི་གི་རླབས་ཆེན་གྱི་དབུ་ཁྲིད་དེ་ཚོ་ཚོགས་ཁང་འདིའི་ནང་ལོགས་ལ་འཛོམས་བྱས་ནས་ཨ་རིའི་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཆེད་དུ་གྲོས་ཁ་བསྡུར་བ། བསམ་ཚུལ་བཤད་པ། དེ་འདྲ་བཤད་བྱས་ནས་ཨ་རི་གི་རང་བཙན་བསྒྲགས་གཏམ་གྱི་ཟིན་བྲིས་རྩ་ཆེན་པོ་དེ་ཚོགས་ཁང་འདིའི་ནང་ལ་ཕབ་པ་དང་། ཚོགས་ཁང་འདིའི་ནང་ལོགས་ནས་རང་བཙན་བསྒྲགས་གཏམ་དེ་སྤེལ་བྱས་ནས་ཨ་རིའི་རྒྱལ་ཁབ་སླར་གསོ་བྱས་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་དེ་རིང་འདི་ལ་འཛོམས་ཡ་དེ་ཡང་། ཨ་རི་གི་མེས་པོ་གོང་མ་ཚོ་གི་སྟོབས་ཆེན་རྒྱལ་ཁབ་འདི་སླར་གསོ་དང་འཛུགས་སྐྲུན་བྱས་པའི་སྙིང་སྟོབས་དེ་ལ་ང་ཚོས་སློབ་སྦྱོང་བྱེད་དགོས་ཡ། ང་ཚོས་ང་ཚོ་ལ་དྲན་གསོ་གཏང་དགོས་ཡ། དྲན་སྐུལ་བྱེད་དགོས་ཡ། དེའི་ཆེད་དུ་དེ་རིང་འདི་ནས་ང་ཚོས་ལས་འགུལ་འདི་འགོ་འཛུགས་ཞུ་གི་ཡོད། དེ་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ད་ལྟ་ང་ཚོས་བཤད་ཀྱི་ཡོད་རེད། བོད་རང་བཙན་རག་གི་མ་རེད་བཤད་དགོས་རེད་ཁ་ཤས་ཀྱིས། མ་རག་ཡའི་རྒྱུ་མཚན་ག་ལབ་ན་བོད་ད་ལྟ་སྟོབས་ཤུགས་ཡོད་མ་རེད། རྒྱ་མི་སྟོབས་ཤུགས་ཆེན་པོ་རེད་བཤད་དགོས་རེད་མང་པོ་གིས། འོ་ན་ཨ་རི་གི་1776་ 66་ལ་ཨ་རི་གི་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་ཨ་རི་གི་གནས་སྟངས་ག་འདྲ་ཅིག་ཡོད་རེད། དབྱིན་ཇི་གི་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ལ་ང་ཚོས་ལྟ་ཡ་ཡོད། སྐབས་དེ་དུས་ཨ་རི་དེ་འཛམ་བུ་གླིང་གི་འདིའི་ནང་ལ་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་བཙན་བདག་གི་རྒྱལ་ཁབ་ཅིག་རེད། སྐབས་དེ་དུས་ཨ་རི་གི་གནས་སྟངས་དེ་ཕྱོགས་མང་པོ་ཅིག་ནས་ང་ཚོ་གི་གནས་སྟངས་ལས་སྐྱོ་བ་ཡོད་རེད། སྐབས་དེ་དུས། ཇོར་ཇི་ཝ་ཤིང་ཊོན་ཨ་རི་གི་སྲིད་འཛིན་དང་པོ་དེ་ཨ་རི་གི་མངའ་སྡེ་ཁག་13་གི་ཨ་རི་གི་དམག་སྤྱི་ལ་དང་པོ་བསྐོས་པའི་སྐབས་ལ་དམག་དཔུང་ཡག་པོ་ཅིག་བསྟན་ཡ་ཡོད་མ་རེད། ཡིན་ན་ནི་སོ་སོའི་རྒྱལ་ཁབ་ལ་ཡིད་ཆེས་བདེན་པ་ལ་ཡིད་ཆེས་བྱེད་ཀྱི་ནི་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་པ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱ་ནག་ག་ཚོད་སྟོབས་ཤུགས་ཆེན་པོ་ཡོད་མིན་ལ་མ་ལྟོས་པར། ང་ཚོའི་གནས་སྟངས་ག་ཚོད་སྐྱོ་བོ་ཡོད་མིན་ལ་མ་ལྟོས་པར། ང་ཚོས་ང་ཚོ་ལ་ཡིད་ཆེས་བྱེད། ང་ཚོའི་བདེན་པ་ལ་ཡིད་ཆེས་བྱེད། ང་ཚོས་ང་ཚོའི་རྒྱལ་ཁབ་སླར་གསོ་བྱེད་ཐུབ་ཀྱི་རེད། དེ་ག་རེའི་སྟོབས་ཤུགས་ལབ་ན་སྙིང་སྟོབས་ཀྱི་སྟོབས་ཤུགས། བདེན་པའི་སྟོབས་ཤུགས་རེད། དེའི་དྲན་གསོ་ཞུ་ཡག་གི་ཆེད་དུ། དེའི་སྐུལ་ལྕག་གཏོང་ཡག་གི་ཆེད་དུ་དེ་རིང་ང་ཚོས་འདི་ནས་རང་བཙན་གོམ་བགྲོད་འདི་འགོ་འཛུགས་ཞུ་གི་ཡོད་ཞུ་གི་ཡོད། སྤྱིར་བཏང་ང་ཚོ་གི་ད་ལྟ་མཛད་སྒོ་འདི་དབུ་འཛུགས་ཀྱི་བརྒྱུད་རིམ་ནང་ལོགས་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་སྙིང་སྟོབས་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་མྱ་ངན་གུས་འདུད་སྐར་མ་1་ཞུས་ཡོད་རེད། ང་ཚོ་ཚང་མ་གི་བོད་པ་གི་མཛད་སྒོ་ག་འདྲ་ཚོགས་ནས་དེ་བྱེད་ཀྱི་ཡོད་རེད། དེ་བྱེད་དུས་མི་ཚང་མ་གི་གསོལ་བ་སྨོན་ལམ་བསམ་བློ་གཏོང་སྟངས་མ་འདྲ་བ་ཡོད་ཀྱི་རེད། ང་རང་འདྲ་བོ་ཅིག་ན་མྱ་ངན་གུས་འདུད་སྐར་མ་1་ཞུ་བའི་སྐབས་ལ་ངའི་བསམ་བློ་དེ་ག་འདྲ་ཅིག་བཏང་གི་ཡོད་ལབ་ན། ངས་སྨོན་ལམ་ཅིག་རྒྱག་གི་ཡོད། དེ་དུས་སྨོན་ལམ་དེ་ག་རེ་རྒྱག་གི་ཡོད་ལབ་ན། ད་ལྟ་བར་དུ་བོད་རྒྱལ་ཁབ་དང་བོད་རང་བཙན་གྱི་ཆེད་དུ་ཤི་འགྲོ་མཁན་བློས་གཏོང་བྱེད་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་གི་རྣམ་ཤེས་ལ་གུས་འདུད་ཞུ་བ་དང་མཉམ་དུ། ཁོ་རང་ཚོ་གི་སྙིང་སྟོབས་ཀྱི་བྱིན་རླབས་དེ་ང་ཚོ་ལ་གནང་བྱས་ནས། ང་ཚོ་གི་ཁོ་ཚོ་ནང་བཞིན་གྱི་ཁོ་ཚོའི་འཐབ་རྩོད་དེ་མགྱོགས་སྐྱོང་བྱས་ནས་རྒྱལ་ཁབ་སླར་གསོ་བྱས་ནས་བྱིན་རླབས་གནང་རོགས་བྱེད་ལབ་དུས་ངས་སྨོན་ལམ་རྒྱག་གི་ཡོད། ང་རང་འདྲ་བོ་བྱས་ན་དེ་འདྲའི་སྨོན་ལམ་རྒྱག་མཁན་ཅིག་མྱ་ངན་གུས་འདུད་ཞུ་བའི་སྐབས། དེ་རིང་ངས་འདི་ནས་སྨོན་ལམ་ཐོན་པར་ཅིག་རྒྱག་པ་ཡིན། སྨོན་ལམ་ཐོན་པར་དེ་ག་རེ་རྒྱག་པ་ཡིན་ལབ་ན། ཨ་རི་གི་རང་བཙན་ཚོགས་ཁང་འདིའི་ནང་ལོགས་ལ་རང་བཙན་ཟིན་བྲིས་རྒྱག་མཁན་གྱི་ཟིན་བྲིས་ཚོགས་ཆུང་གི་ཚོགས་མི་ལྔ་ཡོད་རེད། ཚོགས་མི་ལྔ་དེའི་ནང་ལོགས་ནས་ད་ཇོན་ཨེ་ཌམ་དང་། བེན་ཇ་མིན་ཧྥ་རན་ཀི་ལིན། ཐོ་མཱས་ཇེ་ཕར་སོན། ཇེམ་སི་མེ་ཌི་སོན། ད་ཁོང་ཚོའི་གྲས་དེ་རེད། ད་དེ་ནང་བཞིན་ཨ་རི་གི་དངོས་གནས་ཀྱི་དྲག་པོའི་སྟོབས་ཤུགས་ཀྱི་ཐོག་ནས་ཨ་རིའི་རང་བཙན་སླར་གསོ་བྱེད་མཁན་ཇོར་ཇི་ཝ་ཤིང་ཊོན། ད་ངས་ད་གིན་མྱ་ངན་གུས་འདུད་ཞུ་བའི་སྐབས་ལ་སྨོན་ལམ་ག་རེ་ཐོན་པར་རྒྱག་པ་ཡིན་ལབ་ན། དེ་རིང་འདིར་ང་ཚོ་ཨ་རི་གི་རང་བཙན་སླར་གསོ་བྱེད་ས་གི་གནས་རྩ་ཆེན་པོ་འདིའི་ནང་ང་ཚོ་ལངས་བྱས་ནས། ང་ཚོ་གི་ཁྱེད་ཚོ་ཨ་རི་གི་ཡབ་ཆེན་གོང་མ་འདི་ཚོ་གི་རྒྱལ་ཁབ་སླར་གསོ་བྱེད་ཡག་གི་སྙིང་སྟོབས་ཀྱི་བྱིན་རླབས་དེ་ང་ཚོ་བོད་མི་ས་ཡ་དྲུག་ལ་གནང་རོགས་གྱིས། ང་ཚོ་གི་ཁྱེད་ཚོ་ནང་བཞིན་ང་ཚོའི་རྒྱལ་ཁབ་དེ་སླར་གསོ་བྱེད་ཀྱི། མ་འོངས་པ་ང་ཚོའི་རྒྱལ་ཁབ་དེ་གཟི་བརྗིད་ལྡན་པ་ཅིག་ཆེ་མཐོང་ཡོད་པ་ཅིག་ང་ཚོའི་བུ་ཕྲུག་ཚོ་མིའི་ལུང་པ་ལ་མུ་མཐུད་ནས་སྐྱབས་བཅོལ་ལ་གྱར་དགོས་པ་དང་། མུ་མཐུད་ནས་མི་སེར་གཉིས་པ་གི་གནས་བབ་ཅིག་ལ་བསྡད་མ་དགོས་ཡ་ཅིག་སོ་སོའི་ལུང་པ་གི་མི་སེར་བྱེད་ཐུབ་ཡ་ཅིག་བྱིན་རླབས་དང་ནུས་པ་གནང་རོགས་གྱིས་ངས་སྨོན་ལམ་རྒྱག་ཡིན། དེ་རིང་ང་ཚོས་འདི་ནས་གོམ་བགྲོད་ངོ་ཚོ་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རང་ཡིན། སོ་སོ་ནས་གཙོས་པའི་མི་ཚང་མ་གིས་ག་རེ་དགོས་ཀྱི་རེད་ལབ་ན། རྩ་ཆེ་ཤོས་དེ་སེམས་ཤུགས་རེད། སྙིང་སྟོབས་རེད། སྙིང་སྟོབས་དང་སེམས་ཤུགས་དེ་ཡོད་ཡིན་ན་ག་རེ་ཡིན་ན་བྱེད་ཀྱི་རེད། གོམ་པ་ཅིག་རྒྱབ་ཀྱི་རེད། དེའི་རྒྱུ་མཚན་གྱིས་ང་ཚོ་ལ་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་ལ་སྟོབས་ཤུགས་སྙིང་སྟོབས་དེ་དགོས་ཀྱི་རེད། བོད་པའི་སྙིང་སྟོབས་དེ་ཤི་འགྲོ་བ་གི་དུས་ཚོད་ཅིག་རེད། ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ། བོད་པ་ནང་ལོགས་ལ་གཅིག་གིས་གཅིག་འགྲིག་མ་སོང་། ཁྱོད་འགྲིག་མ་སོང་། ང་འགྲིག་མ་སོང་། ཁྱོའི་ཤོག་ཁག་རེད། ངའི་ཤོག་ཁག་རེད་ལབ་ཀྱི་ནི། དགྲ་བོ་དེ་ཕར་ཐག་རིང་པོ་ཅིག་ལ་བཞག་ནང་ལོགས་ལ་འཐབ་རྩོད་བྱེད་ཀྱི་ནི། སོ་སོའི་སྙིང་སྟོབས་དེ་སོ་སོས་དམར་གསོད་གཏོང་ཡག་གི་དུས་ཚོད་ཅིག་རེད་ད་ལྟའི་ཆ་ལ། དེ་ཉེན་ཁ་ཆེན་པོ་ཞིག་རེད། དེ་ཕམ་ཁ་ཆེན་པོ་ཞིག་རེད། དེ་དགྲ་བོ་རྒྱ་ནག་ལ་དགོས་ཡ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོས་ང་ཚོ་གི་སྙིང་སྟོབས་སླར་གསོ་བྱེད་དགོས་པ་དེ་ད་ལྟའི་དུས་ཚོད་ལ་ཁ་ཚ་དགོས་གཏུགས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དེ་རིང་འདི་ལ་འཛོམས་ཡ་དེ་བོད་མིའི་སྙིང་སྟོབས་སླར་གསོ་བྱེད་ཡག་གི་ཆེད་དུ་གོམ་བགྲོད་དེ་འདི་ནས་འགོ་ཚུགས་ཀྱི་ཡོད་ཞུ་གི་ཡོད། ད་དེ་ནས་ངས་དེ་རིང་གི་སྐད་ཆ་མང་པོ་ཅིག་ཨ་རི་གི་རང་བཙན་འཐབ་རྩོད་དེ་རྒྱ་ནས་བཤད་ཡག་གི་འབད་བརྩོན་བྱེད་དགོས་རྒྱུ་མཚན་ཞེ་དྲག་ཆེན་པོ་ཡོད། ང་རང་གི་བསམ་བློ་གཏོང་སྟངས། ད་ལྟའི་ཆ་ལ་ང་ཚོ་རང་བཙན་རྩོད་དགོས་རེད་དང་མ་རེད་ཀྱི་བསམ་ཚུལ་བཤད་ཀྱི་ཡོད་རེད། ང་ཚོ་དང་གཅིག་པ་གཅིག་རྐྱང་1760་གྲངས་ཀྱི་ནང་ལོགས་ལ་ཨ་རི་གི་རང་བཙན་རྩོད་པའི་སྐབས་ལ་ཡང་རང་བཙན་རྩོད་དགོས་དང་མ་དགོས་ཀྱི་བསམ་ཚུལ་བགྲོ་གླེང་ཚོགས་ཁང་འདི་ག་རང་གི་ནང་ལོགས་ལ་ཅོག་ཙེ་ལ་མུར་རྫོགས་ཤོར་གྱི་ནས་བགྲོ་གླེང་བྱས་ཡོད་རེད། ཨ་རི་གི་མེས་པོ་གོང་མ་ཚོ་རྒྱལ་ཁབ་ཀྱི་ཆེད་དུ། དེ་བྱེད་པའི་སྐབས་ལ་བསམ་ཚུལ་ག་རེ་ཡོད་ཟེར་ན། ཁ་ཅིག་གིས་ཨ་རི་དེ་དབྱིན་ཇི་གོང་མ་གི་འོག་ལ་བསྡད་པ་ཡིན་ན་ཁེ་བཟང་ཡོང་གི་རེད། དཔལ་འབྱོར་ལ་ཁེ་ཕན་ཡོང་གི་རེད། ད་ལྟ་ཡིན་ན་ཨ་རི་དེ་དབྱིན་ཇི་གོང་མ་གི་འོག་ལ་ཁེ་བཟང་བྱུང་ཡོད་རེད། མ་འོངས་པ་ཡིན་ན་དབྱིན་ཇི་གོང་མ་གི་འོག་ལ་ཨ་རི་ལ་ཁེ་བཟང་ཡོང་གི་རེད། དེ་འདྲ་ཡིན་པའི་ཕྱིར་ཨ་རི་རང་བཙན་རྩོད་དགོས་མ་རེད། ཨ་རི་དེ་ད་ལྟ་གི་གནས་བབ་རང་དབྱིན་ཇིའི་འོག་ལ་བསྡད་ན་འགྲིག་གི་རེད་ལབ་མཁན་རེད་ཅེས་ཡོད་རེད། རིགས་གཅིག་གིས་དེ་འགྲིག་གི་མ་རེད་ཟེར། ཨ་རི་དེ་ངེས་པར་དུ་རང་བཙན་རྩོད་དགོས་རེད་ལབ་མཁན་རེད་ཅེས་ཡོད་རེད། ད་ལྟ་ང་ཚོ་དེ་གཅིག་པ་གཅིག་རྐྱང་གི་གནས་བབ་དེ་བྱུང་ཡོད་རེད། དེ་འདྲའི་བྱུང་བའི་སྐབས་ལ་1776་གི་ལོ་དཀྱིལ་ལ་སྤྱི་ཟླ་4་པ་གི་ནང་ལོགས་ལ་ཚོགས་ཁང་འདི་ག་རང་གི་ནང་ལོགས་ལ་བགྲོ་གླེང་བྱས་ནས་འོས་ཤོག་འཕེན་པའི་སྐབས་ལ་རང་བཙན་དགོས་ཀྱི་རེད་ལབ་མཁན་དེ་ཚོ་འོས་ཤོར་ཡོད། མཐའ་མ་དེ་ལ་1766་གི་སྤྱི་ཟླ་7་པ་གི་ནང་ལོགས་ལ་འོས་ཤོག་ཐོབ་བྱས་ནས་རང་བཙན་གྱི་བསྒྲགས་གཏམ་སྤེལ་ཐུབ་ཡ་དེ་སྐབས་ལ་ཡང་ནིའུ་ཡོག་གི་མངའ་སྡེ་འདྲ་བོ་ཆ་མཚོན་ན་རང་བཙན་ལ་རྒྱབ་སྐྱོར་བྱས་ཡོད་མ་རེད། ད་ང་ཚོས་བསམ་བློ་གཏོང་ཡ་རེད། གལ་སྲིད་སྐབས་དེ་དུས་ནིའུ་ཡོག་གི་མངའ་སྡེ་གི་བཟོ་འདྲ་བོ་ནང་བཞིན་བྱེད་ཀྱི་ན་ཨ་རི་དེ་དབྱིན་ཇིའི་འོག་ལ་བསྡད་ཡག་གི་བསམ་བློ་རང་ད་རང་མུ་མཐུད་ཕྱིན་ཡོད་ན། ཨ་རི་གི་ད་ལྟའི་སྟོབས་ཤུགས་འདི་དང་ད་ལྟ་འཛམ་བུ་གླིང་འགོ་ཁྲིད་ཐུབ་ཡག་གི་ཨ་རི་ལབ་ཡག་གི་རྒྱལ་ཁབ་དེ་ཡོད་རེད་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། དེ་ཐག་བཅད་ཐུབ་ཀྱི་རེད། ཡིན་པ་ཡིན་ན་ལས་སྐབས་དེ་དུས་ཨ་རི་གི་མངའ་སྡེ་13་དེ་ཚང་མ་ནིའུ་ཡོག་ནང་བཞིན་མ་རེད། ནིའུ་ཧམ་ཤར་ནས་གཙོས་པའི་གི་མངའ་སྡེ་གཞན་པ་དེ་ཚོ་གིས་ཨ་རི་དེ་རང་བཙན་སླར་གསོ་དགོས་ཀྱི་རེད་ལབ་བྱས་ནས་རང་བཙན་བསྒྲགས་གཏམ་ལ་འོས་ཤོག་འཕངས་པའི་བཀའ་དྲིན་ལ་བརྟེན་བྱས་ནས་དེ་རིང་གི་ཨ་རི་སྟོབས་ཆེན་རྒྱལ་ཁབ་དེ་བྱུང་བ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཡང་མ་འོངས་པ་བོད་རྒྱལ་ཁབ་ལ་དེ་གསོན་པོ་ཅིག་གནས་དགོས་ཀྱི་ཡོད་ན། མ་འོངས་པ་བོད་པའི་བུ་ཕྲུག་དེ་ཚོ་ལ་ཆེ་མཐོང་དགོས་ཀྱི་ཡོད་ན། མ་འོངས་པ་བོད་པའི་བུ་ཕྲུག་དེ་ཚོ་ལ་སོ་སོའི་རྒྱལ་ཁབ་ཀྱི་མི་སེར་དང་པོའི་གནས་བབ་དེ་དགོས་ཀྱི་ཡོད་ན། ང་ཚོས་ག་རེ་དགོས་ཀྱི་རེད། ང་ཚོ་རང་བཙན་རྩོད་ཡ་མ་གཏོགས་གདམ་ག་གཞན་པ་གང་ཡང་ཡོད་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། ད་དེ་ནས་ང་ཚོ། ངས་ད་གིན་ཞུ་བ་ཡིན། གསར་འགོད་པ་གི་དྲི་བ་དྲིས་ལན་བྱེད་པའི་སྐབས་ལ། ང་ཚོ་དེ་རིང་འདི་ནས་གོམ་བགྲོད་འགོ་བཙུགས་དགོས་ཀྱི་རྒྱུ་མཚན་ག་རེ་རེད། ང་ཚོ་ལ་རྒྱལ་ཁབ་ཅིག་ཡོད་རེད། དང་པོ་ནས་ང་ཚོ་རྒྱལ་ཁབ་མེད་རྒྱུ་གི་མི་རིགས་ཅིག་མ་རེད། ང་ཚོའི་སྤོ་བོ་རྨོ་མོ་གི་དུས་ཚོད་ལ་ང་ཚོ་རྒྱལ་ཁབ་ཡོད་རེད། ང་ཚོའི་ཕ་མེས་ཡང་མེས་ཚོ་ལ་ཕ་ས་ཕ་ཡུལ་ཡོད་རེད། མེས་རྒྱལ་ཡོད་རེད། ཡིན་ན་ལ་ང་ཚོ་ལ་ག་རེ་ཡོད་རེད་ད་ལྟ། གང་ཡོད་མ་རེད། ང་ཚོ་མིའི་ལུང་པ་ལ་སྐྱབས་བཅོལ་ནས་སྐྱབས་བཅོལ་སླེབས་བསྡད་ཡོད་རེད། ང་འདྲ་བོ་ཡིན་ན་སྐྱབས་བཅོལ་གཉིས་པ་ཡིན། དང་པོ་རྒྱ་གར་ལ་སྐྱབས་བཅོལ་བྱས། ད་ཨ་རི་ལ་སྐྱབས་བཅོལ་བྱས། ད་ང་ཚོ་ག་ཚོད་བར་དུ་ང་ཚོའི་བུ་ཕྲུག་དེ་ཚོ་རྒྱལ་ཁབ་གཉིས་པ་དང་གསུམ་པ་གི་སྐྱབས་བཅོལ་བྱེད་ཀྱི་རེད། ལོ་ག་ཚོད་ཁོང་ཆུད་ཀྱི་རེད། རྒྱལ་ཁབ་གཉིས་པ་དང་གསུམ་པ་གི་མི་སེར་བྱེད་བྱས་ནས་མི་རབས་ག་ཚོད་བར་དུ་བོད་པ་དེ་གསོན་པོ་བསྡད་ཐུབ་ཀྱི་རེད། ད་ལྟ་ང་ཚོས་ང་ཚོ་སྐད་ཆ་དྲང་པོ་བཤད་པ་ཡིན་ན། ཨ་རི་ནས་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡོད་པའི་བོད་པའི་སྤུ་གུ་དེ་ཚོ་གི་སྐད་ཡིག་གི་གནས་སྟངས་ག་འདྲ་ཆགས་བཞག་མུ་མཐུད་ནས་མི་སེར་གཉིས་པ་གི་གནས་བབ་ལ་བསྡད་པ་ཡིན་ན། གཟུགས་པོ་བདེ་བ་ཡིན་ན་རིག་གཞུང་བསྡད་ས་རེད་པས། སྐད་ཡིག་བསྡད་ས་རེད་པས། མི་རིགས་ག་ཚོད་བར་དུ་གསོན་པོ་བསྡད་ཐུབ་ས་རེད། རྒྱལ་ཁབ་གཉིས་པ་དང་གསུམ་པ་གི་མི་སེར་མ་དགོས་པ་ཅིག་སོ་སོའི་རིག་གཞུང་བདག་པོ་རྒྱག་གི་གནས་བབ་ཅིག་དགོས་ཀྱི་ཡོད་ན་རང་བཙན་སླར་གསོ་བྱེད་དགོས་ཀྱི་ཡོད་རེད། ང་ཚོ་ད་ག་རང་རེད་ད། ང་ཚོ་ལ་གདམ་ག་གང་ཡང་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ང་ཚོ་དེ་རིང་འདི་ལ་འཛོམས་བསྡད་ཀྱི་ཡོད་རེད། རྒྱ་མིས་1949ལ་བོད་ཟ་ཡ་འགོ་བཙུགས་ནས་59ལ་བོད་ས་ཡོངས་རྫོགས་རྒྱ་མིའི་བཙན་འཛུལ་གྱི་འོག་ལ་ཚུད་པ་རེད། དེ་ཚུད་པའི་རྗེས་ལ། ད་དེ་རིང་གི་གསུམ་བཅུ་སྒེར་ལངས་ལབ་ཡ་དེ་བྱུང་བ་རེད། བོད་ཡོངས་རྫོགས་རྒྱ་མིས་ཟས་ཚར་བའི་རྗེས་ལ་བོད་ཀྱི་རྒྱལ་ས་ལྷ་ས་ལ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཁྲི་ཚོ་གསུམ་ཡར་ལངས་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱེད་ཡ། སོ་སོའི་རྒྱལ་ཁབ་ཀྱི་བདག་དབང་སྲུང་སྐྱོབ་བྱེད་ཡ། བདག་དབང་སླར་གསོ་བྱེད་ཡ། དབུ་ཁྲིད་སྲུང་སྐྱོབ་བྱེད་ཡ། དེའི་ཆེད་དུ་ད་1959གི་སྤྱི་ཟླ་3པའི་ཚེས་པ་10ལ་སྤུན་ཟླ་ཁྲི་ཚོ་གསུམ་གྱིས་བོད་ཀྱི་རྒྱལ་ས་ལྷ་ས་ལ་ངོ་རྒོལ་བྱས་པ་རེད། ངོ་རྒོལ་བྱེད་པའི་སྐབས་ཀྱི་འབོད་སྒྲ་གསུམ་དེ་བོད་རང་དབང་རང་བཙན་ཡིན། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རྒྱ་མི་བོད་ནས་ཕར་རྒྱུགས་ལབ་ཡ་གི་འབོད་སྒྲ་གསུམ་དེ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་འབོད་སྒྲ་གསུམ་དེ་མུ་མཐུད་རྒྱུན་འཁྱོངས་བྱེད་བྱས་ནས་བོད་རང་དབང་རང་བཙན་སླར་གསོ་དགོས་ཀྱི་ཡོད་རེད་ཟེར་ཞུ་གི་ཡོད། ད་དེ་ནས་སྐད་ཆ་ཁ་ཤས་ཅིག་ཕལ་ཆེར་ཞུ་མ་དགོས་བྱས་ན་འགྲིག་ས་རེད། ད་དགུང་ལོ་བགྲེས་པོ་མང་པོ་ཕེབས་བཞག་གནམ་གཤིས་དེ་ཡང་གྲང་མོ་ཡོད་དུས་ཙམ་པ་ལ་ཨ་ནི་ངས་སྐད་ཆ་ཁ་ཤས་ཅིག་ཞུ་མ་དགོས་ཞེས་ཞུ་གི་ཡིན། ད་ད་ལྟའི་ཆ་ལ་རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་ནང་ལོགས་ལ་རང་དབང་ཡོད། བདེ་སྐྱིད་ཡོད། བོད་རྒྱ་མིའི་ཆ་ཤས་ཡིན། ཏཱ་ལའི་ཁ་བྲལ་རིང་ལུགས་མི་ཉུང་ཤས་ཀྱི་རེད་མ་གཏོགས་བོད་རྒྱ་ཆེའི་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་དགའ་མོས་ཡོད། འདོད་པ་ཡོད། རྒྱབ་སྐྱོར་ཡོད། འཛམ་བུ་གླིང་ལ་དྲིལ་བསྒྲགས་ཕུལ་གྱི་ཡོད་རེད། རྒྱ་ནག་གིས་སྐྱག་རྫུན་རེད་ཟེར་ཞུ་གི། དེ་སྐྱག་རྫུན་ཡིན་པའི་དཔང་རྟགས་དེ་ག་རེ་རེད་ལབ་ན། ཟླ་བ་ཁ་ཤས་ཅིག་གི་སྔོན་ལ་རྒྱ་ནག་གིས་འཛམ་བུ་གླིང་ལ་ག་རེ་གསལ་བསྒྲགས་བྱས་རེད་ལབ་ན། ལྷ་ས་དེ་རྒྱ་ནག་གི་ཨ་ནི་གྲོང་ཁྱེར་གྱི་ནང་ལོགས་ནས་བདེ་འཇགས་ཆེ་ཤོས་ཀྱི་གྲོང་ཁྱེར་ཅིག་ཡིན་ལབ་འཛམ་བུ་གླིང་ལ་གསལ་བསྒྲགས་བྱས་ཡོད་རེད། ཡིན་ན་ལས་དེའི་གསལ་བསྒྲགས་དེ་བྱས་ནས་ཉི་མ་ཁ་ཤས་ཅིག་གི་རྗེས་ལ་ལྷ་ས་ལ་འཛམ་བུ་གླིང་གི་ཕྱིའི་རང་དབང་གི་མི་འགྲོ་མི་ཆོག་ཡ། མདོ་སྟོད་སྨད་ཀྱི་མི་བོད་པ་ནང་ཁུལ་ཡང་ལྷ་ས་ལ་འགྲོ་མི་ཆོག་ཡ་བཀག་སྡོམ་བྱས་འདུག་ད་ལྟའི་ཆ་ལ། ད་སྐྱག་རྫུན་དེ་འདྲ་བཤད་དགོས་ད། ལྷ་ས་དེ་བདེ་འཇགས་ཚ་ཤོས་ཀྱི་ལུང་པ། རང་དབང་ཆེ་ཤོས་ཀྱི་གྲོང་ཁྱེར་ཅིག་ཡིན་པ་ཡིན་ན། བོད་པ་ནང་ཁུལ་ག་རེ་བྱས་ནས་ལྷ་ས་ལ་འགྲོ་ཆོག་གི་ཡོད་མ་རེད། འཛམ་བུ་གླིང་གི་གསར་འགོད་པ་ག་རེ་བྱས་ནས་ལྷ་ས་ལ་བཏང་གི་ཡོད་མ་རེད། ཡུལ་སྐོར་སྤྲོ་འཆམ་པ་ག་རེ་བྱས་ནས་ལྷ་ས་ལ་བཏང་གི་ཡོད་མ་རེད། དེ་ཚང་མ་རྒྱ་ནག་གི་སྐྱག་རྫུན་གྱི་དཔང་རྟགས་རེད། ག་རེ་བྱས་ནས་ལབ་ན། བོད་ནང་ལོགས་ལ་རང་དབང་མེད་པ། བདེ་སྐྱིད་མེད་པ། བོད་རྒྱ་ཆེའི་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་འདོད་མོས་མེད་པའི་རྒྱུ་མཚན་གྱིས་བོད་རྒྱ་ཆེའི་མི་མང་སྤྱི་ཟླ་3པ་ནང་ལོགས་ཡར་ལངས་བྱེད་ཀྱི་ཡོད་པ་རྒྱ་ནག་གིས་ཧ་གོ་བྱས་ནས་ད་ལྷ་ས་ལ་འགྲོ་ཡ་བཀག་སྡོམ་བྱེད་དགོས་རེད། ད་ལྟའི་ཆ་ལ། རྡོག་རྡོག་དེ་ག་རེ་ཞུ་དགོས་ལབ་ན། རྒྱ་ནག་ག་ཚད་མི་དགོས་ག་ཚད་སྟོབས་ཤུགས་ཆེན་པོ་ཡིན་ན་ལས། རྒྱ་ནག་གིས་བོད་དེ་མུ་མཐུད་ནས་དབང་སྒྱུར་བྱེད་ཐུབ་ཡག་གི་ཡིད་ཆེས་དེ་རྒྱ་ནག་ཁོ་རང་ལ་ཡོད་མ་རེད། དེ་འདྲའི་ཡིད་ཆེས་མེད་པ་བཟོ་ཐུབ་ཡག་དེ་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་ལ་བརྟེན་ནས་བྱུང་བ་རེད། གཙོ་བོ་གཞིས་ལུས་རྒྱ་ཆེའི་མི་མང་གི་སྙིང་སྟོབས་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་མུ་མཐུད་ནས་ལས་འགུལ་སྤེལ་དགོས་ཡག་དེ་གལ་ཆེན་པོ་ཞིག་རེད་ཞུ་དགོས། ད་དེ་ནས་སྐད་ཆ་གཅིག་དེ་ག་རེ་ཞུ་ཡ་ལབ་ན། ཉེ་བའི་ལོ་ཁ་ཤས་རྗེས་ལ་བཙན་བྱོལ་ནང་ལོགས་ལ་བསམ་ཚུལ་གཅིག་ག་རེ་ཡོང་གི་རེད་ཟེར་ན། སྐད་ཆ་གཅིག་བཙན་བྱོལ་ནང་ལོགས་ནས་ལས་འགུལ་སྤེལ་བ་ཡིན་ན་བོད་ནང་ལོགས་ལ་དམ་དྲག་ཆེ་རུ་འགྲོ་གི་རེད། བོད་ནང་ལོགས་ལ་གནོད་ཀྱི་འདུག་ལབ་ཡག་གི་བསམ་ཚུལ་གཅིག་བཙན་བྱོལ་ནང་ལོགས་ལ་བཀྲམ་གི་ཡོད་རེད། སྐད་ཆ་དེ་བཀྲམ་པའི་རྒྱུ་མཚན་གྱིས་བཙན་བྱོལ་ནང་གི་ལས་འགུལ་མང་པོ་ཞེ་པོ་ཅིག་མར་ཉམས་ཆག་ཕྱིན་བྱས་ནས་ལས་འགུལ་སྤེལ་བསམ་པ་ཡིན་ན་སྤེལ་ནུས་ཀྱི་ཡོད་མ་རེད། དངོས་ཡོད་གནས་ཚུལ་དེ་བཙན་བྱོལ་ནང་ལོགས་ནས་ལས་འགུལ་སྤེལ་ན་བོད་ནང་ལ་དམ་དྲག་ཆེ་རུ་འགྲོ་གི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། བོད་ནང་ལོགས་ལ་དྲག་གནོན་དང་དམར་གསོད་བྱེད་ཡ་དེ་རྒྱ་ནག་གི་འགྱུར་བ་མེད་རྒྱུ་གི་སྲིད་ཇུས་ཅིག་རེད། དང་པོ་དེ་ལ་ང་ཚོས་ངོ་རྒོལ་བྱས་ན་རྒྱ་ནག་གིས་དྲག་གནོན་བྱེད་དགོས་རེད། མ་བྱས་ན་དྲག་གནོན་བྱེད་དགོས་རེད། དེ་རྩ་བའི་སྲིད་ཇུས་ཅིག་རེད་རྒྱ་ནག་གི། ད་གལ་སྲིད་ངོ་རྒོལ་མ་བྱས་པ་བྱས། བཙན་བྱོལ་ནང་ལོགས་ནས་ངོ་རྒོལ་མ་བྱས་ནས་བོད་ནང་ལ་རང་དབང་དང་གུ་ཡངས་ཡོང་གི་ཡོད་ན་འགྲིག་གི་ཡོད་རེད། ཡིན་ན་དེ་ཡོང་གི་ཡོད་མ་རེད། དེའི་དཔེ་མཚོན་དེ་ག་རེ་ལབ་ན། བཙན་བྱོལ་ནང་ལོགས་ལ་མི་ལོ་60གི་ལོ་རྒྱུས་ནང་ལོགས་ལ་ལས་འགུལ་ཉུང་ཤོས་ཀྱི་ལོ་དེ་ག་དུས་རེད་ལབ་ན། 2013ནས་ད་ལོ་2010གི་བར་དུ་བཙན་བྱོལ་ནང་ལོགས་ལ་ཧ་ལམ་ལས་འགུལ་མེད་པ་འདྲ་བོ་ཆགས་པ་རེད། ད་ལས་འགུལ་ཞེ་པོ་ཅིག་ཉམས་ཆག་ཕྱིན་པ་རེད། ཡིན་ན་ལས་རྒྱ་ནག་གིས་2013ནས་ད་ལྟ་བར་དུ་ལ་བོད་ནང་ལོགས་ལ་རྩ་བ་ཉིད་ནས་གུ་ཡངས་གཏོང་ཡོད་མ་རེད། བོད་ནང་ལོགས་ལ་སྔར་ལས་སྡུག་རུ་ཕྱིན་ཡོད་རེད། དཔེ་ཆ་བཞག་པ་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་མཚན་སྨོད་ཞུ་ཡ། བོད་ནང་ལོགས་ལ་སྔར་ལས་སྡུག་རུ་ཕྱིན་ཡོད་རེད། དཔེར་ན་ཁ་སང་དེ་རིང་སྔོན་མ་བོད་ཀྱི་ས་ཆ་ཁ་ཤས་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་པར་བཤམས་ཆོག་ཡ་དེ་ཚོ་དེང་སང་ཕྱིར་བསྡུ་བྱས་ནས་སྐུ་པར་བཤམས་ཆོག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་པར་བཤམས་མི་ཆོག་པའི་ཐོག་ལ་རྒྱ་ནག་གི་སྲིད་འཛིན་རིམ་པ་གི་མའོ་ཙེ་ཏུང་ནས་གཙོས་པའི་གི་རྒྱ་ནག་གི་ད་ལྟའི་སྲིད་འཛིན་དེ་ཚོ་གི་པར་ནང་ལ་སྤྲད་དགོས་ཀྱི་རེད། དེ་ཚོ་གི་འདྲ་སྐུ་བཟོ་བྱས་ནས་བོད་ནང་ལ་མཆོད་བཤམས་ནང་སྤྲད་དགོས་ཀྱི་ལབ་ཀྱི་དེ་འདྲ་གི་བཙན་བཀའ་གཏོང་དགོས་རེད་ད་ལྟའི་ཆ་ལ། དཔེར་ན་བརྒྱུད་རིམ་དེའི་ནང་ལོགས་ལ་2015ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་བཙོན་ཁང་ནང་བཀྲོངས་པ་རེད། རྒྱ་ནག་གིས་བཀྲོངས་པ་མ་ཟད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྐུ་ཕུང་ཡིན་ཆོག་ནང་མི་ལ་རྩིས་སྤྲད་ཡོད་མ་རེད། སྐད་ཡིག་གི་གནས་སྟངས་ལ་ཆ་བཞག་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ནང་གི་རྒྱ་ནག་ཁོ་རང་གི་ཁྲིམས་ནང་བཞིན་བྱས་བྱས་ནས་བོད་ནང་གི་སྐད་ཡིག་ལ་ལས་འགུལ་སྤེལ་བའི་རྒྱུ་མཚན་གྱིས་བཙོན་ཁང་ནང་ལ་ཟིན་པ་མ་ཟད། ད་ལྟའི་ཆ་ལ་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་ལ་བཀྲ་ཤིས་དབང་ཕྱུག་ཐུག་བཅུག་གི་ཡོད་མ་རེད། སྐད་ཡིག་གི་གནས་སྟངས་དེ་འདྲ་ཅིག་རེད། བོད་ནང་ལོགས་ལ་སློབ་གྲྭ་གི་གུང་སེང་སྐབས་ལ་སྔོན་མ་ཡིན་ན་དགོན་པ་གྲྭ་ཚང་དེ་ཚོ་གི་སློབ་གྲྭ་གི་ཕྲུ་གུ་དེ་ཚོ་ལ་ཟུར་ཁྲིད་བྱེད་དགོས་རེད་བོད་ཡིག་ཁ་སང་དེ་རིང་རྒྱ་ནག་གི་བཀའ་རྒྱ་གཏོང་གི་ནས་དགོན་པ་དེ་ཚོ་གི་བོད་པའི་ཕྲུ་གུ་ལ་བོད་ཡིག་ཟུར་ཁྲིད་བྱེད་མི་ཆོག་ལབ་ནས་བཀའ་རྒྱ་གཏོང་དགོས་རེད་ཁ་སང་དེ་རིང་། གནས་སྟངས་དེ་འདྲ་ཅིག་སླེབས་འདུག་ད་ང་ཚོ་གི་ལས་འགུལ་ཉུང་རུ་གཏོང་བ་ཡིན་ན་ལ་རྒྱ་ནག་གིས་ང་ཚོ་ལ་གུ་ཡངས་གཏོང་དགོས་པ་མ་རེད་རྡོག་རྡོག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོས་མུ་མཐུད་ནས་ལས་འགུལ་སྤེལ་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དེ་ང་ཚོ་གི་དངོས་གནས་གོ་བ་ནོར་ཉན་གི་མ་རེད། རྒྱ་ནག་ལ་ང་ཚོས་ཕར་གུ་ཡངས་བྱས་པ་ཡིན་ན་རྒྱ་ནག་གིས་དུས་ནམ་ཡང་ང་ཚོ་ལ་ཚུར་གུ་ཡངས་བྱེད་ཀྱི་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་ཀྱི་རེད། མ་རྩ་ང་ཚོ་བོད་ནང་ལ་གནས་སྐབས་དམ་དྲག་འགྲོ་གི་ཡོད་པ་ཡིན་ན་ལས་ཕུགས་ལ་རང་བཙན་སླར་གསོ་བྱེད་ཐུབ་པ་ཡིན་ན་ཕུགས་ཀྱི་ཁེ་ཕན་དེ་གལ་ཆེ་གི་རེད། གནས་སྐབས་བློས་གཏོང་དགོས་ཡ་དེ་འཐབ་རྩོད་ཀྱི་འགྲོ་སྟངས་ཅིག་རེད། ཨ་རི་གི་རང་བཙན་འཐབ་རྩོད་ཙམ་མ་རེད། ཨ་རི་གི་ད་ལྟའི་འདྲ་མཉམ་དང་རང་དབང་གི་འདི་ཆེད་དུ། མར་ཏིན་ལུ་ཐར་ཀིང་གིས་ཨ་ལ་བྷ་མ་མངའ་སྡེ་ནས་འགོ་བཙུགས་བྱས་ནས་ཨ་རིའི་ནང་ལོགས་ལ་མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་བྱེད་པའི་སྐབས་ལ། ང་ཚོ་དཔེ་ལྟ་ཡ་མང་པོ་ཡོད་རེད། མར་ཏིན་ལུ་ཐར་ཀིང་གིས་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་བྱེད་པའི་བརྒྱུད་རིམ་ནང་ལ་མི་མང་པོ་གི་སྲོག་ཤོར་ཡོད་རེད། བཙོན་ཁང་ནང་ཕྱིན་ཡོད་རེད། དེ་ཕྱིན་པའི་སྐབས་ལ་མར་ཏིན་ལུ་ཐར་ཀིང་གིས་ད་ང་ཚོའི་མི་སྲོག་ཤོར་གི་འདུག་བཙོན་ཁང་ལ་ཚུད་འགྲོ་གི་འདུག་ལས་འགུལ་མཚམས་བཞག་གི་ཡིན་ལབ་ཡོད་མ་རེད། མུ་མཐུད་ནས་ལས་འགུལ་སྤེལ་ཡོད་རེད། སྐབས་དེ་དུས་མར་ཏིན་ལུ་ཐར་ཀིང་གིས་སྐད་ཆ་གཅིག་བཤད་ཡོད་རེད། མི་རིགས་ནག་པོ་དེ་ཚོ་ལ། ཁྱེད་རང་ཚོ་ལས་འགུལ་སྤེལ་བའི་སྐབས་ལ་བཙོན་ཁང་ནང་འགྲོ་ཐུབ་ཀྱི་མ་རེད། འགྲོ་དགོས་ཀྱི་མ་རེད་ལབ་ནས་ངས་བཤད་ཐུབ་ཀྱི་མེད། ཁྱེད་རང་ཚོ་ཁང་པ་ལ་འབར་རྫས་ཤོར་བྱས་ནས་འགས་གཏོར་བྱེད་ཀྱི་རེད་མ་རེད་ལབ་ནས་ངས་ཁས་ལེན་བྱེད་ཐུབ་ཀྱི་མེད། ཁྱེད་རང་ཚོ་ལྐོག་གསོད་བྱེད་ཀྱི་མ་རེད་ལབ་ནས་ངས་ཁས་ལེན་བྱེད་ཐུབ་ཀྱི་མེད། ཡིན་ན་ལས་ངས་ག་རེ་ལབ་ཐུབ་ཀྱི་ཡོད་ལབ་ན། མི་ཤི་གི་ཡོད་ན་འདྲ། བཙོན་ཁང་ནང་འགྲོ་གི་ཡོད་ན་འདྲ། ང་ཚོ་གི་མི་རིགས་ཀྱི་ཐོབ་ཐང་རྩོད་དགོས་པ་དེ་ང་ཚོའི་ལས་འགན་རེད་ལབ་ཀྱི་རེད། མི་ཤི་བ་ཡིན་ན་ལས་ལས་འགུལ་སྤེལ་ཡོད་རེད། བཙོན་ཁང་ནང་འགྲོ་བ་ཡིན་ན་ལས་ལས་འགུལ་སྤེལ་ཡོད་རེད། དེ་འདྲའི་འཐབ་རྩོད་རྒྱུན་འཁྱོངས་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས་ད་ལྟའི་ཨ་རིའི་ནང་ལོགས་ལ་མི་རིགས་ནག་པོ་གི་འདྲ་མཉམ་གྱི་རང་དབང་རག་པ་མ་ཟད། མི་རིགས་ནག་པོ་སྲིད་འཛིན་ཆགས་ཐུབ་ཡག་གི་གནས་སྟངས་དེ་བློས་གཏོང་བྱས་བྱས་ནས་བྱུང་རྒྱུ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནས་སྐབས་ང་ཚོ་བློས་གཏོང་དགོས་ཀྱི་ཡོད་པ་ཡིན་ན་ལས་དེ་བློས་གཏོང་བྱེད་ཡག་གི་བློ་ཁོག་དགོས་ཀྱི་རེད་དེ། གདམ་ག་གང་ཡོད་མ་རེད་ང་ཚོ་ལ། རྒྱལ་ཁབ་ཤོར་ཚར་ད་ང་ཚོ། ད་གདམ་ག་ཕྱིན་ན་ཕྱི་དྲགས་རེད། 59མི་མང་པོ་ཤི་ཚར་ད་ང་ཚོ། མི་ས་ཡ་2ལ་ཤི་ཚར་ད། ང་ཚོ་མ་མཐའ་ཡང་དེ་ཚོ་ལ་སྙིང་རྗེ་དགོས་ཀྱི་རེད། རང་དབང་རང་བཙན་དང་རྒྱལ་བ་རིན་པོ་ཆེ་དང་བོད་ལ་ཡ་དེ་གི་ཆེད་དུ་མི་ས་ཡ་2ལྷག་གི་སྲོག་ཤོར་ཚར་ད། ད་ང་ཚོ་བསྡད་ཐུབ་ཀྱི་རེད་པས། གལ་སྲིད་བསྡད་པ་ཡིན་ན་ང་ཚོ་རྒྱབ་བཤིག་རྒྱག་པ་ཡིན་ན་དེ་ཚོ་ལ་ལ་ད་གི་རེད་པས། ང་ཚོས་ནམ་རྒྱུན་ཞེ་པོ་བཤད་དགོས་ར། ལས་རྒྱུ་འབྲས་ཀྱི་མི་རིགས་ཡིན། བྱམས་སྙིང་རྗེ་གི་མི་རིགས་ཡིན། མི་རིགས་ཁྱད་པར་བ་ཅིག་ཡིན་ལབ་དགོས་ར། ང་ཚོ་དེ་ཡིན་པ་ཡིན་ན་ལས་རྒྱུ་འབྲས་ཀྱི་འགན་འཁྱེར་ས་དང་པོ་དེ་སོ་སོའི་མི་རིགས་ལ་འཁྱེར་དགོས་དགོས་ར། ད་ལྷག་པར་དུ་ཤི་འགྲོ་མཁན་དེ་ཚོ་ལ། མི་ག་ཚོད་ཤི་ཚར་ད་ང་ཚོའི་ཆེད་དུ། མི་164 65གི་སྐུ་ལུས་མེ་ལ་བསྲེགས་ཚར་ད། ད་དེ་ང་ཚོས་བརྗེད་ཉན་གི་མ་རེད། ང་ཚོའི་མཛུ་གུ་གཅིག་མེ་ལ་བསྲེགས་ཐུབ་ཀྱི་རེད། གཟུགས་པོ་ཆ་ཚང་ཕར་བཞག་ཁ་ལག་ཅིག་བཟོ་བའི་སྐབས་ལ་མཛུ་གུ་ནི་མེ་སྟག་ཚིག་པ་ན་ན་ཚ་ག་ཚོད་བཏང་གི་འདུག་རེད་བ། གཟུགས་པོ་ཡོངས་རྫོགས་མེའི་ནང་ལ་ཚིག་འགྲོ་བའི་སྐབས་ལ་ག་ཚོད་ན་ཚ་ཡོད་རེད། བསམ་བློ་གཏོང་དགོས། ང་ཚོ་དེ་འདྲའི་ཤི་འགྲོ་མཁན་དེ་ཚོ་གི་སྡུག་བསྔལ་དེ་སུའི་ཆེད་དུ་བྱུང་བ་རེད། ང་རང་གི་མིག་གི་མདུན་ནས་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་གྲོངས་སོང་། ལྡི་ལི་ལ་མེ་སྲེག་བཏང་། ངས་དེའི་སྐབས་ཀྱི་གནས་སྟངས་གསལ་པོ་མཐོང་སོང་། ཁོ་རང་མེ་སྲེག་བཏང་ནས་སང་ཉིན་མ་དྲངས་ཀྱི་བར་གྱི་ནམ་ཉིན་མཚན་གཉིས་ཀྱི་ནང་ལོགས་ལ་དབུགས་རེ་རེ་ལེན་པའི་སྐབས་ཀྱི་དཀའ་ངལ་ག་ཚོད་ཡོད་དེ་ངས་མཐོང་སོང་། དེ་མཐོང་བའི་སྐབས་ལ་ང་འདྲ་བོ་ཅིག་ན་བསྡད་དགོས་བསམ་ན་བསྡད་ཐུབ་མི་འདུག་རང་བཙན་འཐབ་རྩོད་བྱེད་མཁན་ཚོ་ལ་ཁ་བཏང་མཁན་མང་པོ་ཡོད་རེད། ཁ་བཏང་བ་ཡིན་ན་གཉའ་ཞུམ་གི་མི་འདུག་ཤི་འགྲོ་མཁན་དེ་ཚོ་གི་སྙིང་སྟོབས་ལ་བསམ་དུས་ཡར་ལངས་བྱེད་ཡག་གི་སྤོབས་པ་འདུག་མུ་མཐུད་ནས་ལས་འགུལ་སྤེལ་ཡག་གི་སེམས་ཤུགས་སླེབས་ཀྱི་འདུག་ང་ཚོས་བསམ་བློ་གཏོང་དགོས་རེད། མི་164 65གིས་རང་ལུས་མེ་ལ་བསྲེགས་པའི་སྐབས་ལ་ལོ་17 18བྱེད་ཆོག་གི་སྤུ་གུ་གཞོན་སྐྱེས་ཡོད་རེད། མི་ཚེ་གཅིག་ནས་གཅིག་ཡར་ལྷག་བསྡད་ཆོག་གི་སྤུ་གུ་གསུམ་བཞི་གི་ཨ་ཕ་ཨ་མ་ཡོད་རེད། བསམ་བློ་གཏོང་དགོས་རེད་ང་ཚོ། དེ་ཚོ་ཤི་ཚར་བའི་སྐབས་ལ་རྗེས་ལ་ལྷག་བསྡད་མཁན་གྱི་ནང་མི་བུ་ཕྲུག་དེ་ཚོ་ལ་སྡུག་བསྔལ་ག་ཚོད་ཡོད་རེད། ཉི་མ་རེ་རེ་སྡུག་བསྔལ་གྱི་ནང་ལ་མི་ཚེ་སྐྱེལ་དགོས་ཀྱི་རེད། སུའི་ཆེད་དུ་བྱས་པ་རེད་དེ། ང་ཚོའི་ཆེད་དུ་རེད་དེ། ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་རེད། ང་ཚོའི་དབུ་ཁྲིད་ཀྱི་ཆེད་དུ་རེད། ང་ཚོའི་རང་དབང་རང་བཙན་གྱི་ཆེད་དུ་རེད། དེ་ང་ཚོས་བརྗེད་ཉན་གྱི་མ་རེད། ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཁེ་ན་ཌ་གི་མི་སེར་ཆགས་དགོས་ན་འདྲ། ཨ་མེ་རི་ཁའི་མི་སེར་ཆགས་དགོས་ན་འདྲ། ཨིང་ལན་གྱི་མི་སེར་ཆགས་ཀྱི་ཡོད་ན་ཧང་སང་ཡ་གང་ཡོད་མ་རེད། རྒྱལ་ཁབ་མིའི་ཚབ་ཞུ་གི་ལ། ང་ཚོ་འདྲ་མཉམ་གྱི་འགྲོ་ཡ་ཡོད་མ་རེད། འདྲ་མཉམ་ག་ཚད་མི་དགོས་ག་ཚད་ལབ་པ་ཡིན་ན་ལ་སྐྱག་རྫུན་རང་རེད་མ་གཏོགས་འདྲ་མཉམ་ཆགས་ཡོད་མ་རེད། སོ་སོ་གི་རང་བཙན་ལས་ཡོད་མནར་སོ་མ་བྱུང་བ་དེའི་དཔེ་མཚོན་ཡག་ཤོས་དེ། ཉི་མ་ཁ་ཤས་ཀྱི་སྔོན་ལ་ཁེ་ན་ཌ་ལ་བྱུང་སོང་བ་ང་ཚོ་ཚང་མ་གི་བརྗེད་ཡོད་མ་རེད་པ། བོད་པ་གི་བུ་མོ་ལོ་22བྱེད་ཆོག་འཆི་མེད་ལྷ་མོ་ལགས་དེ། ཁེ་ན་ཌ་གི་ཊོ་རོན་ཊོ་གི་ཡུལ་གཙུག་ལག་སློབ་གྲྭ་བཅས་ཀྱི་ཚོགས་གཙོ་ལ་བདམས་པ་རེད། སློབ་ཕྲུག་14000ཡོད་ཆོག་གི་གཙུག་ལག་སློབ་གྲྭ་བཅས་ཀྱི། མོ་ཚོགས་གཙོ་ལ་བདམས་ཡག་དེ་འོས་ཤོག་རྐུ་མ་རྒྱབ་རྒྱུ་མ་རེད། ཇག་པ་ནང་བཞིན་འཕྲོག་རྒྱུ་མ་རེད། སློབ་གྲྭ་དེའི་ནང་ལོགས་ཡོད་ཆོག་གི་སྤུ་གུ་དེ་ཚོ་གི་རྣམ་དཔྱོད་བེད་སྤྱོད་གཏོང་རང་དབང་བེད་སྤྱོད་གཏོང་ནས་མོ་ལ་འོས་བླུགས་ཀྱི་ནི་སྲིད་འཛིན་ཆགས་རྒྱུ་རེད་རེད་བ། ཚོགས་གཙོ་ཆགས་རྒྱུ་རེད། ཚོགས་གཙོ་ཆགས་ཚར་བའི་རྗེས་ལ་གནས་སྟངས་ག་རེ་ཆགས་སོང་། ཚོགས་གཙོ་ཆགས་ཚར་བའི་རྗེས་ལ་རྒྱ་ནག་གི་རྒྱ་མི་རིགས་ཀྱི་སློབ་ཕྲུག་དེ་ཚོ་གིས་སྐད་འབོད་བྱེད་ཀྱི་ནས་མོ་ལ་ངོ་རྒོལ་བྱེད་ཀྱི་ནས་སྐད་འབོད་ཀྱི་ནང་ལོགས་ལ་ག་རེ་ལབ་ཡོད་རེད། ཁྱོད་རང་ཚོགས་གཙོ་གི་རྐུབ་བཀྱག་དེ་བཞག་དགོས་ཀྱི་ཡོད། དེ་མིན་ན་ཁྱོད་རང་གི་བདེ་འཇགས་ལ་ཉེན་ཁ་ཡོང་གི་རེད། ལབ་ཀྱི་ནས་འཇིགས་སྐུལ་བྱེད་ཡོད། འཇིགས་སྐུལ་བྱེད་ཡ་གཅིག་པུ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་རྒྱ་ནག་གི་སློབ་ཕྲུག་དེ་ཚོ་གིས་སྐད་འབོད་བྱེད་ཀྱི་ནས་ཨོན་ལན་ནས་སྐད་འབོད་བྱེད་ཀྱི་ནས་མོ་ཚོགས་གཙོ་ནས་མར་ཕབ་ཡག་གི་ལས་འགུལ་སྤེལ་ཡོད་རེད། ད་ང་ཚོ་གཉིད་སད་དགོས་ཀྱི་རེད་ད། ད་རང་དབང་ལུང་པ་ག་ཚད་མི་དགོས་ག་ཚད་སླེབས་པ་ཡིན་ན་ང་ཚོ་ལ་འདྲ་མཉམ་འདུག་གས། དེ་ནས་ཧ་གོ་གི་ཡོད་རེད། ཁེ་ན་ཌ་རང་གི་ཡུལ་མི་གཅིག་ལ་རྐུབ་བཀྱག་དེའི་སྒང་ལ་སླེབས་ཡོད་ན་རྙོག་དྲ་དེ་ཡོང་གི་རེད་པས། ལུང་པ་གཞན་དག་རང་བཙན་ཡོད་མཁན་གྱི་བུ་ཕྲུག་གཅིག་ལ་ཚོགས་གཙོ་གི་རྐུབ་བཀྱག་དེ་ལ་རག་ཡོད་ན་རྙོག་དྲ་དེ་ཡོང་གི་རེད་པས། ཡོང་གི་མ་རེད། ང་ཚོ་ལ་ག་རེ་བྱས་ནས་ཡོང་གི་རེད། ང་ཚོ་ལ་རྒྱལ་ཁབ་མེད་པ་སོང་ཙང་རང་དབང་ལུང་པ་ལ་སླེབས་པ་ཡིན་ན་ང་ཚོ་ལ་བདེ་འཇགས་ཡོད་མ་རེད། དེ་ཧ་གོ་དགོས་ཀྱི་རེད། ག་རེ་ལབ་ཡོད་རེད། རྒྱ་མི་བུ་ཕྲུག་དེ་ཚོ་གིས་དྲ་རྒྱ་སྒང་ལ། རྒྱ་ནག་ཆུ་ཀླུང་གི་ཕ་རེད་ཟེར་ལབ་ཡོད་རེད། རྒྱ་ནག་ང་ཚོའི་ཕ་རེད་པས། ང་ཚོའི་ཕ་མ་བསད་མཁན། སྤུན་ཟླ་བསད་མཁན། རྒྱལ་ཁབ་འཕྲོག་མཁན་དེ་ང་ཚོའི་ཕ་རེད་པས། འདི་ང་ཚོ་ལ་མཐོང་ཆུང་རེད། དགྲ་བོ་དེ་ལ་ང་ཚོའི་ཨ་ཕ་ལབ་ཐུབ་ཀྱི་རེད་པས། དགྲ་བོ་དེ་ལ་ཨ་ཕ་ལབ་དགོས་ལབ་དེ་ང་ཚོ་ལ་མཐོང་ཆུང་རེད། བོད་པའི་བུ་ཕྲུག་ཚོ་ལ་མཐོང་ཆུང་རེད། དེ་ཁྱེད་རང་ཚོ་ཧ་གོ་དགོས་རེད། བོད་པའི་གཞོན་སྐྱེས་ཚོ་གིས་ང་ཚོའི་གནས་སྟངས་ག་བ་ལ་འདུག་ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་ལ་སྙིང་ལ་རུས་པ་གཅོད་ཡག་གི་དུས་ཚོད་རེད། ད་ལྟའི་ཆ་ལ་སེམས་ཤུགས་ཡོད་ན་སེམས་ཤུགས་སྐྱེ་ཡག་གི་དུས་ཚོད་རེད། ང་ཚོ་གནས་བབ་ག་འདྲ་ཅིག་སླེབས་པ་ཡིན་ན་ལས་ང་ཚོ་འདྲ་མཉམ་ཡོད་མ་རེད། ད་རང་བཙན་མ་བྱུང་བར་དུ་དེ་ཤེས་དགོས་ཀྱི་རེད། ང་ཚོས་ནམ་རྒྱུན་བཤད་ཀྱི་ཡོད་རེད། རྒྱ་ནག་ནང་ལོགས་དེ་དེ་སྔོན་གྱི་རྒྱ་མི་དེ་ཚོ་ལ་རང་དབང་ཡོད་མ་རེད། བོད་པ་གི་སྐོར་ཧ་གོ་ཡག་གི་གོ་སྐབས་མེད་དུས་ཙམ་པ་ལ་ང་ཚོ་ལ་རྒྱབ་སྐྱོར་ཡོད་མ་རེད། གལ་སྲིད་ཉི་མ་གཅིག་རྒྱ་ནག་དམངས་གཙོ་ཆགས། རྒྱ་མི་རིགས་དེ་ཚོ་ལ་གཅིག་རང་དབང་གི་གོ་སྐབས་ཅིག་བྱུང་བ་ཡིན་ན་ང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད། ང་ཚོ་རེ་བ་རྒྱག་དགོས་ར། དེའི་རེ་བ་དེ་ཏག་ཏག་དེ་མེད་པ། རེ་བ་དེ་ནོར་གྱི་ཡོད་པ་དེ་རིང་ར་སྤྲོད་བྱེད་དགོས་རེད། ད་ག་རེ་བྱས་ནས་ལབ་ན། ཁེ་ན་ཌ་ལ་ཡོད་མཁན་གྱི་ཨ་རི་གི་གཞོན་སྐྱེས་དེ་ཚོ་རང་དབང་ཆ་ཚང་ཡོད་མཁན་ཡོད་རེད་དེ། རང་དབང་དེ་བོད་པའི་སྒང་ལ་སླེབས་དུས་ཙམ་པ་ལ་རང་དབང་དེ་བཙན་གནོན་བྱེད་ཡག་གི་རྒྱུ་ཆ་ལ་བེད་སྤྱོད་གཏོང་དགོས་རེད་མ་གཏོགས་བོད་པའི་རང་དབང་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ང་ཚོས་ཧ་གོ་དགོས་ཀྱི་རེད། རྡོག་རྡོག་ངས་ག་རེ་ཞུ་གི་ཡོད་ལབ་ན། ཨ་རིའི་མི་སེར་ཆགས་ན་འདྲ། ཁེ་ན་ཌ་གི་མི་སེར་ཆགས་དགོས་ན་འདྲ། ལུང་པ་ག་འདྲ་ཅིག་གི་མི་སེར་བོད་པ་ཆགས་པ་ཡིན་ན་ལས་བོད་རང་བཙན་སླར་གསོ་མ་བྱུང་བར་དུ་བོད་པའི་གནས་བབ་དེ་མི་སེར་གཉིས་པ་ཅིག་གི་གནས་བབ་རེད། མི་སེར་གཉིས་པ་ཅིག་གི་གནས་བབ་འོག་ནས་ང་ཚོ་ལ་འདྲ་མཉམ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པའི་གཞོན་སྐྱེས་ཚོ་ད་སེམས་ཤུགས་སྐྱེད་དགོས་ཀྱི་རེད། ང་ཚོ་གཉའ་ཆག་ཉན་གྱི་མ་རེད། འཆི་མེད་ལགས་ནང་བཞིན་མུ་མཐུད་ནས་བོད་པའི་གཞོན་སྐྱེས་ཚོ་གཙུག་ལག་སློབ་གྲྭ་ཁག་གི་ཚོགས་གཙོ་བྱེད་ཐུབ་ཡ། འཛམ་བུ་གླིང་གི་གཞོན་སྐྱེས་འགོ་ཁྲིད་ཐུབ་ཡ། མ་འོངས་པར་འཛམ་བུ་གླིང་གི་ཨ་རི་གཙོས་པའི་གྲོས་ཚོགས་ཀྱི་འཐུས་མི་བྱེད་ཐུབ་ཡ། དེ་འདྲའི་སེམས་ཤུགས་སྐྱེད་དགོས་ཀྱི་རེད། ཅག་ཅག་ཅག་བྱེད་ཐུབ་ཀྱི་རེད། བོད་པའི་གཞོན་སྐྱེས་ཚོ་ངས་ཡིད་ཆེས་ཡོད། བོད་མི་རིགས་ལ་དེ་བོད་བཙན་པོ་གི་ཁྲག་དང་རུས་པ་འདྲེས་བསྡད་ཆོག་གི་མི་རིགས་ཅིག་རེད། ཉི་མ་གཅིག་གཉིས་ཀྱི་སེ་བ་ཡིན་ན་མི་རིགས་དེ་གི་འཛམ་བུ་གླིང་འགོ་ཁྲིད་ཐུབ་ཀྱི་རེད། དེ་བརྒྱ་ཆ་100ངས་ཡིད་ཆེས་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པའི་གཞོན་སྐྱེས་ཁྱེད་རང་ཚོ་གྲས་དེ། སེམས་ལ་རུས་པ་གཅོད་ཀྱི་ནི་སྙིང་ལ་རུས་པ་གཅོད་ཀྱི་ནི་དངོས་གནས་ད་ལྟའི་རང་དབང་གི་སློབ་སྦྱོང་གི་གོ་སྐབས་དེ་བེད་སྤྱོད་ཡག་པོ་ཅིག་གཏོང་གི་ནི། རྒྱ་མི་རིགས་དང་འཛམ་བུ་གླིང་གི་མི་རིགས་གཞན་དག་གི་གཞོན་སྐྱེས་ཀྱིས་ཉི་མ་གཅིག་ལ་ཆུ་ཚོད་8སློབ་སྦྱོང་བྱེད་ཀྱི་ཡོད་ན། ཁྱེད་རང་ཚོ་གིས་ཉི་མ་གཅིག་ལ་ཆུ་ཚོད་10སློབ་སྦྱོང་བྱེད་དགོས་ཀྱི་རེད། དེ་ཁྱེད་རང་ཚོ་གི་འགན་རེད། དེ་འགན་ཐོན་པར་གྱུར་རེད། ཁྱེད་རང་ཚོ་ལ་དེ་འདྲ་གི་སེམས་ཤུགས་ཅིག་དགོས་ཀྱི་རེད། ངེས་པར་དུ་དགོས་ཀྱི་རེད། འཆི་མེད་ལགས་ཆ་མཚོན་པ་ཡིན་ན། མི་སྒེར་གྱི་རེད། ལོ་22བྱེད་ཆོག་གི་གཞོན་སྐྱེས་ཅིག་རེད། ཡིན་ན་ལས་མོ་རང་གི་བོད་པ་ཅིག་ཡིན་པའི་འདུ་ཤེས། བོད་པ་ཅིག་ཡིན་པའི་སྤོབས་པ། བོད་པ་ཅིག་ཡིན་པའི་ངོས་འཛིན་གྱི་ཐོག་ནས་དངོས་གནས་སློབ་སྦྱོང་ལ་ཤུགས་བརྒྱབ། ལས་འགུལ་སྣེ་ཁྲིད་པའི་རྒྱུ་མཚན་གྱིས་ད་མོ་ད་ལྟ་ཁེ་ན་ཌ་གི་ གཙུག་ལག་སློབ་གྲྭ་གཅིག་གི་ཚོགས་གཙོ་ཆགས་པ་དེ་གི་འཛམ་བུ་གླིང་ལ་དྲིལ་བསྒྲགས་ག་ཚོད་འགྲོ་སོང་། འཛམ་བུ་གླིང་གི་གསར་ཁང་གལ་ཆེ་ཤོས། སྐད་གྲགས་ཆེ་ཤོས། BBC། ཁེ་ན་ཌ་གི་གསར་ཁང་ཆེ་ཤོས། CBS། དེ་ཚོ་ནས་གཙོས་པའི་འཛམ་བུ་གླིང་གི་ནང་ལོགས་ལ་བོད་པའི་གནས་ཚུལ་དེ་ག་ཚོད་ཁྱབ་བསྒྲགས་འགྲོ་སོང་། མི་རེ་རེ་གི་ལས་ཀ་བྱེད་པ་ཡིན་ན་ལས་ཀ་དེ་འདྲ་བྱེད་ཡ་ཡོད་རེད། དེའི་གི་ནུས་པ་དེ་དང་གོ་སྐབས་དེ་བོད་པ་གི་གཞོན་སྐྱེས་ཁྱེད་རང་ཚོ་ཚང་མ་ལ་ཡོད་རེད་དེ། དེའི་གོ་སྐབས་དེ་བེད་སྤྱོད་ཡག་པོ་ཅིག་བཏང་དགོས་ཀྱི་རེད། ཕ་མ་གི་ཁ་ལ་ཉན། སོ་སོའི་རྒྱལ་ཁབ་ཀྱི་འགན་འཁྱེར། བོད་པ་ཡག་པོ་ཅིག་བུ་ཕྲུག་ཡག་པོ་ཅིག་འགོ་ཁྲིད་ཡག་པོ་ཅིག་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ངས་ག་རེ་བྱས་ནས་ཞུ་དགོས་ལབ་ན། ང་ཚོ་རང་དབང་ལུང་པ་ལ་སླེབས་ཐུབ་ཡ་དེ་ལས་སླ་པོ་སླེབས་ཡོད་མ་རེད། ད་དེ་ང་ཚོས་བརྗེད་ཉན་གི་མ་རེད། དེ་རིང་རྒྱལ་བ་ཡིད་བཞིན་ནོར་བུ་ནས་གཙོས་པའི་གི་བོད་གཞུང་བཀའ་ཤག་བོད་མི་མང་རང་དབང་ལུང་པ་ལ་བདེ་འབྱོར་ཐུབ་ཡ་དེའི་ནང་ལོགས་ལ་མི་སྟོང་ཕྲག་མང་པོ་གི་སྲོག་བཏང་ནས་ང་ཚོ་བཙན་བྱོལ་རང་དབང་ལུང་པ་གི་སྤྱི་ཚོགས་དེ་ཆགས་རྒྱུ་རེད། དེ་བརྗེད་ཉན་གི་མ་རེད། ཆུ་བཞི་སྒང་དྲུག་གི་དམག་སྒར། བོད་གཞུང་གི་དམག་མི། བོད་གཞུང་གི་ཞེ་དྲག་གི་སྲིད་ཞུ་བ། མདོ་དབུས་ཁམས་གསུམ་གྱི་མི་སེར་དཀྱུས་མ་གཙོས་པའི་མི་ཁྲི་ཚོ་དང་སྟོང་ཚོ་གི་སྲོག་གི་འགྲོ་སོང་གཏོང་བྱས་ནས་རང་དབང་ལུང་པ་གི་བོད་པའི་སྤྱི་ཚོགས་འདི་བསྐྲུན་རྒྱུ་ཆགས་བསྡད་ཀྱི་ཡོད་རེད་ད། དེ་བརྗེད་ཉན་གི་མ་རེད། དེ་བསྐྲུན་དགོས་ཡ་ཁོ་ཚོས་དེ་འདྲའི་བློས་གཏོང་བྱས་ཏེ་རེ་བ་ཅིག་བརྒྱབ་སྟེ་བྱས་པ་རེད་མ་གཏོགས། ལྐུགས་པ་གི་ལས་ཀ་བྱས་ཡོད་མ་རེད་དེ། རེ་བ་ག་རེ་བརྒྱབ་ཡོད་རེད། རང་དབང་ལུང་པ་ལ་སླེབས་ཚར་བའི་རྗེས་ལ་ངའི་མི་རིགས་དེ་གིས་རང་དབང་རང་བཙན་གྱི་ཆེད་དུ་ལས་ཀ་བྱེད་ཀྱི་རེད་བསམ་གྱི་ནས་དེའི་རེ་བ་དེ་བརྒྱབ་ཀྱི་ནས། ཁོང་ཚོ་གི་སྲོག་བློས་གཏོང་བྱ་རྒྱུ་ཆགས་འདུག་དེ་འདྲའི་བའི་རྒྱུ་མཚན་གྱིས་ང་ཚོ་ནུབ་ཕྱོགས་ལ་ཡུལ་གྲུ་ལ་ཡོད་མཁན་བོད་པའི་གཞོན་སྐྱེས་ཁྱེད་རང་ཚོ་གྲས་དེ་གིས། སློབ་སྦྱོང་ལ་དངོས་གནས་ཤུགས་རྒྱབ་ཀྱི་ནས། 59ནས་གཙོས་པའི་གི་བོད་པའི་གི་སྤུན་ཟླ་ཁྲི་ཚོ་མང་པོ་གི་སྲོག་གཏོང་བྱ་རྒྱུ་དེ་དྲན་པ་མ་བརྗེད་པའི་ཆེད་ཀྱི་ནས། ངས་ད་གིན་ལབ་པ་ནང་བཞིན་མི་གཞན་དག་གི་ཆུ་ཚོད་8ཉི་མ་ལ་སློབ་སྦྱོང་བྱེད་དགོས་ན་ཁྱེད་རང་ཚོ་གི་མ་མཐའ་ཡི་ཆུ་ཚོད་10སློབ་སྦྱོང་བྱེད་ཡོད་དགོས་པའི་འགན་ཡོད་རེད་དེ་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནི་ངས་མཐའ་མ་དེ་ག་རེ་ཞུ་ཡ་ལབ་ན། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་རེད། ང་ཚོའི་མིག་གི་མདུན་ནས། ང་ཚོ་བདེན་པ་རྩོད་མཁན་ཅིག་ཡིན་པའི་ཆ་ནས་བདེན་པ་ཁས་ལེན་བྱེད་དགོས་ཀྱི་རེད། ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་དེ་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པ་གི་གནས་བབ་ལ་ཡོད་རེད། དེ་ང་ཚོས་ཁས་ལེན་བྱེད་དགོས་ཀྱི་རེད། སྐྱག་རྫུན་བཤད་ན་འགྲིག་གི་མ་རེད། རེད། རྒྱ་ནག་སྟོབས་ཆེན་རྒྱལ་ཁབ་རེད། ཡིན་པ་ཡིན་ན་ལས་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཀྱི་གནས་བབ་དེ་འགྱུར་བ་འགྲོ་དགོས་རེད། ད་ལྟ་འགྱུར་བ་ག་འདྲ་འགྲོ་དགོས་རེད། འཛམ་བུ་གླིང་གི་ནང་ལོགས་ལ་སྔོན་མ་རྒྱ་ནག་ལ་མཉམ་འབྲེལ་བྱེད་ཡ་མཉམ་ལས་བྱེད་ཡ་གི་ལུང་པ་མང་པོ་ཅིག་དེང་སང་རྒྱ་ནག་ལ་དོགས་པ་ཟ་དགོས་རེད། ད་རྒྱ་ནག་གི་སྲིད་ཇུས་དང་འཆར་གཞི་མང་པོ་ཞེ་པོ་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་རང་དབང་ལ་ཉེན་ཁ་ཡོད་པ། བདེ་འཇགས་ལ་ཉེན་ཁ་ཡོད་པ། དེའི་རྒྱུ་མཚན་གྱིས་འཛམ་བུ་གླིང་གི་ནང་ལོགས་ནས་རྒྱ་ནག་ལ་མཉམ་འབྲེལ་བྱེད་མཁན་གྱི་ལུང་པ་མང་པོ་ཅིག་གིས་མཉམ་འབྲེལ་མར་ཕྱིར་འཐེན་བྱེད་ཀྱི་ཡོད་རེད་ད། རྒྱ་ནག་ལ་ཞིབ་འཇུག་འཕར་མ་བྱེད་ཡ། རྒྱ་ནག་ལ་གདོང་ལེན་འཕར་མ་བྱེད་ཡ་གི་གོམ་པ་ཅིག་རྒྱག་དགོས་རེད། དེ་ང་ཚོ་གི་གོ་སྐབས་གསར་བ་ཅིག་རེད་ད། ཕྱོགས་གཞན་དག་ཅིག་ནས་རྒྱ་ནག་ནང་ལོགས་ལ་རྒྱ་ནག་ཁོ་རང་གི་ནང་ལོགས་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཡིན་ན་འདྲ། དམངས་གཙོ་ཐོབ་ཐང་རྩོད་ལེན་གྱི་གནས་ཚུལ་ཡིན་ན་འདྲ། གནས་ཚུལ་མང་པོ་ཅིག་གིས་རྒྱ་ནག་ལ་དཀའ་ངལ་མང་པོ་ཅིག་འགོ་ཆེ་རུ་འགྲོ་དགོས་རེད་ད། དེ་ང་ཚོའི་གོ་སྐབས་ཅིག་རེད་ད། གོ་སྐབས་དེའི་ནང་ལོགས་ལ་ང་ཚོ་ལ་ག་རེ་ཡོང་སྲིད་ཀྱི་རེད། དཔེར་ན་ད་རེས་ནས་བརྩིས་པའི་ལོ་5གི་ནང་ལོགས་ལ་ཡང་མིན་ན་ལོ་10གི་ནང་ལོགས་ལ་རྒྱ་ནག་མགོ་རྟིང་ལོག་པ་ཡིན་ན། ང་ཚོ་ལ་འཆར་གཞི་ག་རེ་ཡོད་རེད། ང་ཚོས་ག་རེ་ཁེ་ཕན་ལེན་ཐུབ་ཀྱི་རེད། དེའི་གདེང་ཚོད་དང་འཆར་གཞི་དེ་དགོས་ཀྱི་རེད། ད་ལྟའི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་དེ་ཧང་སང་ཡག་གི་དངོས་གནས་བློ་ཕམ་དགོས་ཀྱི་གནས་སྟངས་ཅིག་འགྲོ་གི་ཡོད་རེད་ད། ཕར་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་དགོས་ཡ་དེ་བཞག་བྱས་ནས་བོད་པ་ནང་ལོགས་ལ་ཁྱོད་འགྲིག་སོང་དང་ང་འགྲིག་སོང་། རེད་བ། ཁྱོའི་ཤོག་ཁག་རེད་དང་ངའི་ཤོག་ཁག་རེད། དེ་འདྲས་ཅིག་གི་ནང་ལོགས་ལ་དུས་ཚོད་གཏོང་བ་ཧང་སང་ཞབས་འདྲེན་རེད་ད། ཤོག་ཁག་ག་འདྲས་ཅིག་མ་ཡིན་ན་རེད། ད་དེ་མཚམས་བཞག་དགོས་ཀྱི་རེད། ད་དགྲ་བོ་རྒྱ་ནག་ལ་ཁ་གཏད་བྱས་ནས་ཉི་མ་ད་ལོ་གི་གསུམ་བཅུ་སྒེར་ལངས་ཐེངས་60པ་ནས་བཟུང་སྟེ་བཙན་བྱོལ་སྤྱི་ཚོགས་ཀྱི་སོ་སོས་སོ་སོ་ལ་ཞིབ་འཇུག་ཡག་པོ་བྱེད། ཞུ་དག་ཡག་པོ་གཏོང་། ང་བོད་པ་གཅིག་གི་འགན་ཡག་པོ་འཁྱེར་གྱི་འདུག་བས། བོད་པ་གཅིག་གི་བསམ་བློ་དེའི་ནང་ལ་ང་ཏག་ཏག་འགྲོ་གི་འདུག་བས། ད་ལྟ་བར་དུ་ཤི་འགྲོ་མཁན་དེ་ཚོ་གི་རེ་བ་བྱེད་ཀྱི་འདུག་བས། དེ་བསམ་བློ་ཡག་པོ་ཅིག་གཏོང་བྱས་ནས་ད་ང་ཚོ་གི་ལས་ཀ་བྱེད་དུས་ཚོད་སླེབས་ཡོད་རེད་ད། ཚང་མ་གི་ཁ་ནས་རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་བ་རིན་པོ་ཆེ་བཤད་གི་ཡོད་རེད། ཁ་ནས་བཤད་མཁན་མང་པོ་རེད། ད་དངོས་གནས་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་དང་གུས་ཞབས་དང་དད་པ་ཡོད་ན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་འདྲ་ཅིག་སླེབས་ཡོད་རེད། སྐུ་ཚེ་ལྷག་མ་དེ་ང་ཚོ་གི་དངོས་གནས་ཀྱི་འཕྲོ་བརླག་མ་འགྲོ་བ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བཞུགས་སའི་རིང་ལ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནི་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཐུབ་པ་དང་དབུ་ཁྲིད་དང་གཞུང་སོ་སོའི་ལུང་པ་ལ་ཕར་གདན་འདྲེན་ཞུ་བྱས་ནས་རྒྱལ་ཁབ་དེ་འཛུགས་སྐྲུན་བྱེད་ཐུབ་པའི་གོ་སྐབས་ཡོད་རེད། ང་ཚོ་ལ་ད་ལྟ་དེའི་གོ་སྐབས་དེ་བེད་སྤྱོད་ཡག་པོ་ཅིག་བཏང་མ་ཐུབ་པ་ཡིན་ན། ད་ལྟ་ནང་བཞིན་བོད་པ་ནང་ལོགས་ལ་ཁ་གཏད་བཅག་རེས་བྱས་བསྡད་པ་ཡིན་ན། བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཉེས་ཅན་པ་ཅིག་གཏན་གཏན་ཆགས་ཡོད་ད། ཉེས་ཅན་པ་ཅིག་དེ་ འདི་ང་ཚོ་ཚང་མ་གི་བསམ་བློ་གཏོང་ཡ་རེད་ད། འགྲིག་པ་ཅིག་བྱེད་ཀྱི་འདུག་ནོར་བ་ཅིག་བྱེད་ཀྱི་འདུག་ཇ་ལ་དགོས་ཡ་ཅིག་བྱེད་ཀྱི་འདུག་བོད་པ་ལ་དགོས་ཡ་ཅིག་བྱེད་ཀྱི་འདུག་ད་ང་ཚོ་གི་རྒྱ་ནག་ལ་རང་དབང་བེད་སྤྱོད་གཏོང་ལབ་ཡ་དེ་ངོ་རྒོལ་བྱེད་ཡ་གཅིག་པུ་མ་རེད་ད། ངོ་རྒོལ་བྱེད་ས་མ་ནོར་བ་ཅིག་དགོས་ཀྱི་ཡོད་རེད་ད། རང་དབང་ལབ་ཡ་དེ། ང་ཚོས་ངོ་རྒོལ་བྱེད་ས་དེ་སུ་རེད། དགྲ་བོ་རྒྱ་ནག་རེད། ང་ཚོ་ལ་དགྲ་བོ་གཅིག་མ་གཏོགས་ཡོད་མ་རེད། བོད་མི་ས་ཡ་དྲུག་ལ་དགྲ་བོ་གཅིག་འཛམ་བུ་གླིང་སྒང་ལ་ཡོད་པ་དེ་རྒྱ་ནག་རེད། ད་དེ་གསལ་པོ་རེད། དེ་མ་བརྗེད་པ་དགོས་ཀྱི་རེད་ད། ང་ཚོ་མི་སྒེར་ལ་ཁེ་ཕན་ག་རེ་ཡིན་ན་བྱུང་ཆོག་གི་རེད། ཁེ་ཕན་ག་རེ་ཡིན་ན་སྤྲད་སྙིང་ཡོང་སྲིད་ཀྱི་རེད། ཡིན་ན་ལས་ང་ཚོའི་དགྲ་བོ་དེ་བརྗེད་ཉན་གྱི་མ་རེད། ཁྱོད་རང་ལུང་པ་ག་འདྲ་ཅིག་མི་སེར་ཆགས་པ་ཡིན་ན་ལས། དཔོན་པོ་ག་འདྲ་ཅིག་གནས་བབ་སླེབས་པ་ཡིན་ན་ལས། ང་ཚོའི་དགྲ་བོ་རྒྱ་ནག་ཡིན་པ་དེ་མ་བརྗེད་པ་བྱེད་བྱས་ནས་ད་ལོའི་གསུམ་བཅུའི་དུས་དྲན་ནས་བཟུང་སྟེ་བོད་པ་དེ་ཚོ་གིས་སོ་སོས་སོ་སོ་ལ་ཞུ་དག་ཡག་པོ་བཏང་། སྔར་ལས་ལྷག་ཙམ་བོད་སྤྱི་པའི་ཐོག་ནས་ལས་ཀ་བྱེད་ཡག་གི་འབོད་སྐུལ་དང་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ། བོད་རང་བཙན། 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 བོད་རང་བཙན།